གཏན་དུ་ལག་ལེན་བྱེད་དགོས་ཀྱི་བསླབ་བྱའི་རིགས་མ་འདྲ་བ་ཨ་ནི་དགུ་གསུང་གི་ཡོད་རེད་ཟེར་བ་རེད། དེ་ནི་མ་གསུང་གི་འདུག་བ། དེ་ནང་ནས་ད་གཙོ་བོ་ཁྱིམ་པ་ལ་གསུང་བ་རེད་དེ། ཨ་ནི་གྲྭ་པ་དེ་ཚོ་གིས་བྱེད་དགོས་གལ་ཆེན་པོ་རེད་ཟེར་གོ་དེ་ནི་མ། ད་དེ་ནས་དང་པོ་ཨ་ནི་ཕ་མ་ལ་གུས་ཞབས་བྱེད། ཕ་མ་ལ་ཅི་ཐུབ་གང་ཐུབ་ཀྱིས་ཨ་ནི་མཆོད་པ་ཕུལ་བ་དེ་ཨ་ནི་གལ་ཆེན་པོ་ཡིན་ཞེས་པ་རེད། གང་ལ་ཕ་དང་མ་ནི་མཆོད་པ་ཡིས་ཟེར་དུས། གང་ལ་ཟེར་ན། མིའི་རིགས་ཁ་ཤས་ཀྱི་ལུགས་སྲོལ་ལ་ཟེར་བ་རེད། ད་མི་ཚང་མ་དེ་ཡོད་མ་རེད་བ། ཡིན་ན་ཡང་གང་ལ་ཟེར་མིའི་རིགས་ཁ་ཤས་ཀྱི་ལུགས་སྲོལ་ལ། ཕ་དང་མ་དག་ཟེར་ན་གཉིས། ཕ་དང་མ་དག་ཟེར་ན་ཕ་མ་གཉིས་ལ་ཟེར་བའི་དོན། མིའི་རིགས་ཁ་ཤས་ཀྱི་ལུགས་སྲོལ་ལ་ཕ་མ་གཉིས་ལ། དེ་ནས་མཆོད་པ་ཡིས་ཟེར་ན་གུས་ཞབས་དང་བཅས་པའི་སྒོ་ནས་ཨ་ནི་མཆོད་པ་ཕུལ་བའི་ལུགས་སྲོལ་ཡག་པོ་ཡོད་མཁན་གྱི་མིའི་རིགས་ཅིག་ཡོད་རེད་ཟེར། མིའི་རིགས་ཅིག་ཡོད་རེད། ད་དེ་འདྲའི་མི་རིགས་དེ། དེ་ནི་དངོས་གནས་དྲང་གནས་ཀྱི་སྐལ་བ་བཟང་པོ་རེད་ཟེར་བ་རེད། སྐལ་བ་བཟང་པོ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་དུས། ཚངས་སྤྱད་ཟེར་ན་དོན་དག་གཞན་དག་གང་ཡིན་པ། ཚངས་སྤྱད་ཟེར་ན། དེ་འདྲའི་གི་ཨ་ནི་ཕ་མ་གཉིས་ལ་གུས་ཞབས་བྱས། ཕ་མ་གཉིས་ལ་རང་གིས་ཅི་ནུས་གང་ཐུབ་ཀྱིས་ཨ་ནི་མཆོད་པ་ཕུལ་བའི་ལུགས་སྲོལ་ཡོད་མཁན་གྱི་མི་རིགས་དེ་ཚོ་ལ་ཚངས་སྤྱད་ཟེར་ན་རོགས་པ་བྱེད་མཁན་གྱི་ལྷ་ཡང་ཡོད་རེད་ཟེར་བ་རེད། སློབ་དཔོན་སྤྱད་པའང་ལགས་ཟེར་དུས། འོ་དེ་འདྲའི་ད་ཕ་མ་གཉིས་ལ་གུས་ཞབས་བྱས། རང་གིས་ཅི་ཐུབ་གང་ཐུབ་ཀྱིས་མཆོད་པ་ཕུལ། དེ་འདྲས་བྱེད་མཁན་མི་རིགས་དེ་ཚོ་ལ་སོ་སོའི་གི་བླ་མའི་བྱིན་རླབས་ཡང་དེ་ལ་ཡོང་འཇུག་གི་རེད་ཟེར་བ་རེད། སློབ་དཔོན་སྤྱད་པའང་ལགས་ཟེར་དུས་ཨ་ནི་རང་གི་བླ་མའི་བྱིན་རླབས་ཡང་དེ་འདྲས་བྱེད་མཁན་དེ་ཚོ་ལ་ཡོང་གི་ཡོད་པ་ཡིན་ཟེར་བ་རེད། དེ་དག་ལ་ཆོས་གྲགས་པར་གྱུར་པ་དང་། དེ་མ་ཚད་ཕ་མ་གཉིས་པོ་དེ་དག་ལ་ཟེར་བ་རེད། མདོར་ན་དེ་དག་ལ་ཟེར་ཕ་མ་གཉིས་ལ། ཕ་མ་གཉིས་ལ་གུས་ཞབས་བྱས། ཕ་མའི་བཀའ་ལ་བརྩིས། ཨ་ནི་ཅི་ནུས་གང་ནུས་ཀྱིས་ཨ་ནི་ཕ་མ་གཉིས་ལ་མཆོད་པ་ཕུལ་ཐུབ་པ་ཡིན་ན་ཟེར་བ་རེད། ཚེ་འདི་ལ་ཡང་ཨ་ནི་འབྲས་བུ་ཡག་པོ་ཡོང་གི་རེད་ལ། སྐྱེ་བ་ཕྱི་མ་ལ་ཡང་འབྲས་བུ་ཡག་པོ་ཡོང་གི་རེད་ཟེར་བ་རེད། ཚེ་འདི་ལ་ག་འདྲ་རེད་ཟེར་ན་གྲགས་པར་གྱུར་བ་ཟེར། ཚེ་འདི་ལ་ཨ་ནི་སྐད་གྲགས་ཆེན་པོ་ཡོང་གི་རེད་ཟེར་བ་རེད། ད་དངོས་གནས་དྲང་གནས་ཀྱི་ཕ་མ་དེ་བཀའ་དྲིན་ཆེན་པོ་ཡིན་པ། དེ་ནས་དེ་འདྲ་ཡིན་པར་བསམ་ནས། ཨ་ནི་ཕ་མ་གཉིས་ལ་ནམ་ཞག་རྒྱུན་མཐུད་དུ་གུས་ཞབས། བརྩི་སྲུང་བཀའ་ལན། གང་ཐུབ་ཅི་ཐུབ་ཀྱིས་མཆོད་པ་ཨ་ནི་ཕུལ་ཐུབ་པ་ཡིན་ན་ཟེར་བ་རེད། དེའི་གི་གྲུབ་འབྲས་ལ་ཚེ་འདི་ལ་སྐད་གྲགས་ཆེན་པོ་ཡོང་གི་རེད་ཟེར་བ་རེད། སླད་མ་ལ་ཡང་ཟེར་ན། སླད་མ་ལ་ཡང་ཟེར་ན་སྐྱེ་བ་ཕྱི་མ་རེད་བ། སྐྱེ་བ་ཕྱི་མ་ལ་ཨ་ནི་དེ་འདྲའི་བྱེད་མཁན་གྱི་མི་དེ་ཚོ་ལ་མཐོ་རིས་གྱུར་པ་ལགས་ཟེར། མཐོ་རིས་གྱུར་པ་ལགས་ཟེར་ན། ལྷ་ཡི་སྐྱེ་བ་བཟང་པོ་དང་མིའི་སྐྱེ་བ་བཟང་པོ་ཐོབ་ཀྱི་རེད་ཟེར་བ་རེད། བྱས་ཙང་རྒྱལ་པོ་ཁྱོད་ལ་ཡང་ཁྱེད་རང་གི་ཕོ་བྲང་ནང་ལ་ཕ་མ་གཉིས་བཞུགས་ཡོད་པ་ཡིན་དུས། ཨ་ནི་རྒྱལ་པོ་ཁྱོད་ཀྱིས་ནམ་ཞག་རྒྱུན་ལྡན་དུ་ད་ཕ་མ་རྒྱལ་པོ་ང་རྒྱལ་པོ་ཡིན་བསམ་བྱས་ཕ་མ་ལ་བརྙས་བཅོས་མ་བྱེད་པ་བྱས། ཕ་མ་ལ་གུས་ཞབས་བྱས། རྒྱལ་པོ་ཁྱོད་ལ་མཆོད་པ་ཕུལ་ཡས་ཀྱི་རྒྱུ་ནོར་ལོངས་སྤྱོད་ནི་གང་པའི་ག་ཚོད་དགོས་ཀྱི་ཡོད་པ་ཡིན་དུས། ཨ་ནི་རང་གི་ཕ་མ་གཉིས་ལ་ཨ་ནི་དུས་ཚོད་དང་བསྟུན་ནས་ཅི་ཐུབ་གང་ཐུབ་ཀྱི་མཆོད་པ་ཕུལ་ཡས་དེ་གལ་ཆེན་པོ་རེད། དེ་འདྲ་བྱས་པ་ཡིན་ན་རྒྱལ་པོ་ཁྱོད་ཡར་རྒྱས་འགྲོ་གི་རེད་མ་གཏོགས་མར་རྒྱས་ཙང་འགྲོ་གི་མ་རེད། ག་རེ་ཟེར་ན་ཕ་མ་ལ་མཆོད་པ་ཕུལ་བ་ཡིན་ན། ཚེ་འདི་ལ་རྒྱལ་པོ་ཁྱོད་སྐད་གྲགས། སྐྱེ་བ་ཕྱི་མ་ལ་ཡང་ལྷ་རིགས་མཐོ་རིས་ལྷ་དང་མིའི་སྐྱེ་བ་ཐོབ། དེ་ནས་རོགས་པ་བྱེད་མཁན་ལྷ། ཨ་ནི་སློབ་དཔོན་ཀླུ་སྒྲུབ་ངེད་ཀྱི་བྱིན་རླབས་ཡང་ཁྱོད་ལ་འཇུག་འགྲོ་གི་རེད། བྱས་ཙང་གལ་ཆེན་པོ་ཡིན་ཟེར་བ་རེད། ད་འདི་གཙོ་བོ་ཁྱིམ་པ་ལ་གསུངས་པ་རེད་བ། དེ་ནང་བཞིན་འདི་གཙོ་བོ་ཕ་མ་གཉིས་ལ་ཁྱིམ་པ་ལ་སྦྱར་དགོས་རྒྱུ་མཚན་ག་རེ་ཟེར་ན། གྲྭ་པ་དེ་ཚོ་མང་ཆེ་ཁྱིམ་སྤངས་ནས་ཕ་མ་དང་མཉམ་དུ་ཞེ་དྲག་ཞེ་དྲག་བསྡད་ཀྱི་ཡོད་མ་རེད། ད་ཁྱིམ་པ་དེ་ཚོ་མང་ཆེ་ཕ་མ་མཉམ་དུ་ཡོད་པ་ཡིན་དུས། དེ་ནམ་ཞག་རྒྱུན་ལྡན་དུ་ཕ་མ་མཉམ་དུ་བསྡད་དགོས་དུས། ཨ་ནི་མཚམས་མཚམས་ལ་མཉམ་འགྲོགས་ཀྱི་རྐྱེན་གྱིས་རེད། མཉམ་དུ་ཞེ་དྲག་བསྡད་དྲགས་པ་ཡིན་ན་ཞེ་དྲག་ཡང་བརྩི་གི་ཡོད་མ་རེད་བ། ལྷ་ཁང་ནང་གི་ཕུག་རོན་ནང་བཞིན་རེད་བ། ལྷ་ཁང་ནང་ལ་ཕུག་རོན་བསྡད་སོང་ན་ཕུག་རོན་ཁོ་གི་སྐུ་དང་སངས་རྒྱས་བཅོམ་ལྡན་འདས་སྐུ་དེ་དང་ཁོ་རང་གཉིས་གཅིག་པ་ཡིན་བསམ་གི་རེད་མ་གཏོགས་པའི། ང་ཕུག་རོན་ཨ་ནི་སངས་རྒྱས་བཅོམ་ལྡན་སྐུ་དེ་མཆོད་པ་ཕུལ་ས་ཡིན་བསམ་བློ་ཞེ་དྲག་ཡོད་མ་རེད། མཉམ་འགྲོགས་ཟེར་དུས་ཁོ་རང་མཉམ་དུ་བསྡད་པ་ཡིན་དུས་འདྲ་འདྲའི་བསམ་བློ་ཡོང་གི་ཡོད་རེད། དེ་ནི་གཅིག་གཅིག་ལ་གུས་ཞབས་འདྲ་ཡོང་གི་ཡོད་མ་རེད། དཔེ་དེ་ནང་བཞིན་ཨ་ནི་ཁྱིམ་པ་དེ་ཚོ་མང་ཆེ་ཕ་མ་མཉམ་དུ་བསྡད་ཀྱི་ཡོད་པ་ཡིན་དུས་ཕ་མ་ལ་ཨ་ནི་མཉམ་འགྲོགས་ཀྱི་རྐྱེན་བྱས་པའི་བརྩི་བཀུར་འདྲ་བོ་ཞེ་དྲག་ཡོང་གི་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་དུས་དེ་བརྙས་བཅོས་ཆགས་འགྲོ་ཡའི་ཉེན་ཁ་ཡོད་པ་ཡིན་དུས། ཨ་ནི་དེ་བྱས་ན་ཡག་པོ་ཡོད་མ་རེད། ཕ་མ་ལ་གུས་ཞབས་བྱས་ཏེ་གལ་ཆེན་པོ་རེད་ཞེས་པ་རེད། ཨ་ནི་དེ་ནང་བཞིན་གྱི་ད་རབ་བྱུང་དེ་ཚོ་ཡང་ཕ་མ་མཉམ་དུ་མེད་ན་ཡང་ཕ་མ་བཀའ་དྲིན་ཆེན་པོ་ཡིན་པ། ཕ་མའི་སེམས་ཀྱི་རེ་བ་འདྲ་པོ་དེ་ད་ བུ་དེ་ཆོས་ཡག་པོ་ཅིག་ཐོན་སོང་ན་བསམ་བསམ་ཡོད་རེད་བ། འོ་དེ་ཚོ་གི་དེ་ནི་ཕ་མའི་བཀའ་དྲིན་བསམ་པ་ནང་བཞིན་གྱི་ཆོས། ཨ་ནི་དངོས་གནས་དྲང་གནས་ཀྱི་ཅིག་སློབ་སྦྱོང་ཡག་པོ་བྱས། དེ་ནས་སློབ་སྦྱོང་ཡག་པོ་བྱས་པའི་རྗེས་སུ་ཨ་ནི་མཚམས་བསྙེན་སྒྲུབ་ལ་སོགས་པ་ཡག་པོ་བྱས། དེ་འདྲའི་གི་གྲྭ་པ་ཡག་པོ་བྱུང་སོང་ན། ད་ཕ་མ་ལ་མཆོད་པ་ཕུལ་བ་དང་གཅིག་པ་གཅིག་རྐྱང་རེད། དེ་བྱས་སོང་ན་དེ་ནས་རོགས་པ་བྱེད་མཁན་ལྷ་ཡང་ཡོད་གི་རེད་ལ། བླ་མའི་བྱིན་རླབས་ཡང་འཇུག་འགྲོ་གི་རེད་ལ། སྐད་གྲགས་ཡང་ཆོད་གི་རེད་ལ། ཚེ་ཕྱི་མ་མཐོ་རིས་ལྷ་དང་མིའི་གོ་འཕང་ཡང་ཐོབ་གི་རེད་ཟེར་བ་རེད། ད་ལྟ་ང་རང་ཚོ་གི་དེ་ནི་གྲྭ་པ་མང་ཆེ་གི་ལ་ཕ་མ་ཡོད་པ་ཡིན་དུས། ཕ་མ་དེ་ཚོ་རེ་བ་དེ་ད་དེ་ག་ས་རེ་བ་དེ་ད་སྤུ་གུ་དེ་ཆོས་ལ་བཙུགས་ཚར་བ་ཡིན་དུས་དངོས་གནས་དྲང་གནས་ཆོས་མགོ་མཐུན་པ། ཨ་ནི་བསླབ་པ་སློབ་གཉེར་ཡག་པོ་ཡོང་བ། དེ་ནི་དེའི་རྗེས་སུ་ཨ་ནི་གྲྭ་པ་སྤུས་དག་པོ་ཡོང་བའི་རེ་བ་བྱེད་ཀྱི་ཡོད་རེད་བ། འོ་དེ་རེ་བ་བྱས་པ་ནང་བཞིན་གྱི་ཨ་ནི་ཕ་མའི་གི་རེ་འདུན་སྒྲུབ་ཐུབ་པ་ཡིན་ན་དེ་མཆོད་པ་ཕུལ་བ་དང་གཅིག་པ་རེད། ད་དེའི་འོག་ལ་དེ་ནས་ཡང་ད་ལྟ་དེ་ཁྱིམ་པ་དེ་ཚོ་མང་ཆེ་མི་ཚངས་སྤྱོད་ཀྱི་ལས་ཀ་དེ་ལ་ནམ་ཞག་རྒྱུན་གཏན་ནས་མགོ་འཁོར་བསྡད་ཡོད་རེད་བ། དཔེ་མི་ཚངས་སྤྱོད་སྤང་ཡ་དེ་དཀའ་ལས་ཁག་པོ་ཞེ་པོ་ཡོད་རེད། དེ་ཡིན་དུས་ག་ལ་ད་ཉི་མ་རྟག་པར་ཞིག་མི་ཚངས་སྤྱོད་སྤང་ཐུབ་ཡ་ཡོད་མ་རེད་དེ། མཚམས་མཚམས་ལ་ཉི་མ་མི་ཚངས་སྤྱོད་སྤོང་ཡ་གི་སྤོང་བའི་ཚུལ་ཁྲིམས་འདྲ་བོ་དེ་ལེན་ན་ཡག་པོ་ཡོད་རེད་ཟེར་བ་རེད། ད་དེ་མི་ཚངས་སྤྱོད་སྤོང་བའི་ཚུལ་ཁྲིམས་ལེན་པའི་སྐོར་དེ་ཚོ་ལ་གསོ་སྦྱོང་ཡན་ལག་བརྒྱད་པ་ཟེར་གྱི་འདུག་བ། བསྙེན་གནས་ཟེར་དེ་རེད། ཁྱིམ་པ་དེ་ཚོ་བསྙེན་གནས་སྲུང་གི་འདུག་བ། བསྙེན་གནས་ཀྱི་སྡོམ་པ་སྲུང་གི་ཡོད་རེད། ཉི་མ་གཅིག་གི་རིང་ལ་བསྙེན་གནས་ཀྱི་སྡོམ་པ་སྲུང་གི་ཡོད་རེད། བསྙེན་གནས་ཀྱི་སྡོམ་པ་ཟེར་ན་ཨ་ནི་ཁྱིམ་པ་དེ་ཚོ་ཉི་མ་གཅིག་གི་རིང་ལ་གསོ་སྦྱོང་ཡན་ལག་བརྒྱད་པའི་སྡོམ་པ་ལེན་གྱི་འདུག་བ། གསོ་སྦྱོང་ཡན་ལག་བརྒྱད་པ། ད་མདོར་ན་ཁྱིམ་པ་དེ་ཚོ་ཉི་མ་གཅིག་གི་རིང་ལ་བསྲུང་བྱ་བརྒྱད་སྤོང་པའི་ཨ་ནི་སྡོམ་པ་ཅིག་ཞུ་གི་ཡོད་རེད། འདི་ཞུ་དགོས་ད་ག་རེ་ཟེར་ན། ཁྱིམ་པ་དེ་ཚོ་ནམ་ཞག་རྒྱུན་ལྡན་དུ་མི་ཚངས་སྤྱོད་ཀྱི་ལས་ཀ་ལ་གོམས་བསྡད་པ་ཡིན་དུས། ཆ་ཚང་སྤོང་ཁག་པོ་ཡོད་པ་ཡིན་དུས། ཉི་མ་རེ་རེ་གཉིས་གཉིས་སྤོང་ཐུབ་ཀྱི་ཡོད་པ་ཡིན་དུས། ཨ་ནི་དེ་སྤོང་ཡ་གི་ལས་ལ་ཨ་ནི་རྒྱལ་པོ་ཁྱོད་ཡང་བརྩོན་དགོས་ཀྱི་རེད་ཞེས་པ་རེད། འོ་འདི་བཤད་ཀྱི་འདུག་གཉིས་པ་དེ། དེ་རེད། འཚེ་དང་ཆོམ་རྐུན་འཁྲིག་པ། འཚེ་དང་ཆོམ་རྐུན་འཁྲིག་པ་རྫུན་དང་ནི། ཆང་དང་དུས་མིན་ཟས་ལ་ཆགས་པ་དང་། མལ་སྟན་མཐོ་ལ། མལ་སྟན་མཐོ་ལ་དགའ་དང་གླུ་དག་དང་། གར་དང་ཕྲེང་བའི་ཁྱད་པར་རྣམ་སྤོང་ཞིང་། དགྲ་བཅོམ་ཚུལ་ཁྲིམས་རྗེས་སུ་བྱེད་པ་ཡི། ཡན་ལག་བརྒྱད་པོ་འདི་དག་དང་ལྡན་ན། གསོ་སྦྱོང་འདོད་སྤྱོད་ལྷ་ཡི་ཡིད་འོང་བ། སྐྱེས་པ་བུད་མེད་དག་ལ་སྩོལ་བར་གྱིས། ཅེས་པ་སྟེ། ད་དེ་ནས་གསོ་སྦྱོང་ཡན་ལག་བརྒྱད་སྤོང་ཟེར་ཏེ། གར་དང་ཕྲེང་བའི་ཁྱད་པར་རྣམ་སྤོང་ཞིང་ཟེར། སྤོང་དེ་ཚང་མ་ལ་སྦྱར་དགོས་རེད། ད་ཁྱིམ་པ་དེ་ཚོ་ཉི་མ་གཅིག་གི་རིང་ལ་ཨ་ནི་གསོ་སྦྱོང་གི་སྡོམ་པ་བརྒྱད་ཁས་ལེན་པ་ཡིན་དུས། དང་པོ་དེ་འཚེ་སྤོང་ཟེར་ན་སྲོག་གཅོད་སྤོང་བའི་ཚུལ་ཁྲིམས་ཉི་མ་གཅིག་རིང་ལེན། ཆོམ་རྐུན་ཟེར་ན་ཨ་ནི་རྐུ་མ་རྒྱག་ཡས་ཀྱི་ལས་ཀ་སྡུག་ཅག་དེ་སྤོང་བའི་ཚུལ་ཁྲིམས་ལེན། འཁྲིག་པ་ཟེར་ན་མི་ཚངས་སྤྱོད་རེད། མི་ཚངས་སྤྱོད་ཀྱི་བྱ་བ་བྱེད་པའི་ལས་ཀ་སྡུག་ཅག་དེ་ཉི་མ་གཅིག་རིང་ལ་སྤོང་། རྫུན་ཟེར་ན་རྫུན་བཤད་རེད། ཨ་ནི་རྫུན་བཤད་ཀྱི་ལས་ཀ་དེ་ཉི་མ་གཅིག་རིང་ལ་སྤོང་། ད་ནང་བཞིན་ཨ་ནི་ཆང་རེད། ཉི་མ་གཅིག་རིང་ལ་ཆང་བཏུང་ཡས་དེ་སྤོང་། དུས་མིན་ཟས་ལ་དགའ་བ་ཟེར་ན། ད་གླིང་འདི་ཉིན་གུང་ཆུ་ཚོད་12ཡོལ་ནས། སང་ཉིན་གྱི་དེ་ནས་སྐྱ་རེངས་མ་ཤར་བར་གྱི་བར་ལ་ཨ་ནི་ད་ཁ་ལག་ཟ་རྒྱུ་དེ་ཨ་ནི་ཉི་མ་གཅིག་རིང་ལ་སྤོང་དགོས་ཀྱི་ཡོད་ས་རེད། སྤོང་བྱས། དེ་ནས་ཉི་མ་མལ་སྟན་མཐོ་ལ་ཟེར། མལ་སྟན་ཟེར་ན་མལ་སྟན་མཐོ་པོ་ཟེར་ན་ཉལ་ཁྲི་རེད། ཁྲུ་གང་ལས་མཐོ་བའི། ཁྲུ་གང་ལས་མཐོ་བའི་ཨ་ནི་ཉལ་ཁྲི་མཐོ་པོ་དེ་ཚོ་ལ་བསྡད་རྒྱུ། ད་ཉལ་ཁྲི་མཐོ་པོ་ལ་བསྡད་ནས་ཉལ་བ་ལྟ་བུ། རྐུབ་བཀྱག་ཁྲུ་གང་ལས་མཐོ་བའི་རྐུབ་བཀྱག་ལྟ་བུ། ཁྲུ་གང་ལས་མཐོ་བའི་ཁྲི་མཐོ་བའི་སྟེང་དུ་བསྡད་རྒྱུ་ལ་དགའ་བོ་དེ་སྤོང་བ། འདི་ད་བདུན་བྱུང་སོང་བ། འཚེ་དང་གཅིག། ཆོམ་རྐུན་གཉིས། འཁྲིག་པ་དང་གསུམ། རྫུན་དང་བཞི། ཆང་དང་ཨ་ནི་ལྔ། དུས་མིན་ཟས་ལ་དགའ་བ་ཆགས་པ་ཟེར་ཏེ་དྲུག། མལ་སྟན་མཐོ་ལ་དེ་བདུན། ད་འོག་མ་དེ་ཚོ་གཅིག་ཏུ་བརྩི་དགོས་རེད། གླུ་དག་གར་དང་ཕྲེང་བའི་ཁྱད་པར་ཟེར་ན། ཨ་ནི་ཉི་མ་གཅིག་རེ་གླུ་གཏོང་རྒྱུ། ཁ་ནས་མར་གླུ་གཏོང་རྒྱུ། ཨ་ནི་སྤོང་། ཨ་ནི་ལུས་ཀྱིས་གར་འཁྲབ་རྒྱུ་སྤོང་། ཨ་ནི་ལུས་ལ་མེ་ཏོག་ལ་སོགས་པའི་ཕྲེང་བའི་ཁྱད་པར་རྣམས། མེ་ཏོག་ལ་སོགས་པའི་ཕྲེང་བའི་ཁྱད་པར་རྒྱན་ཆ་བྱས་ནས་བཏགས་རྒྱུ་དེ་ཚོ་སྤོང་། ད་དེ་འདྲའི་སྤོང་པའི་ཨ་ནི་སྡོམ་པ་བརྒྱད་ཀྱི་སྲུང་དགོས་ཀྱི་ཡོད་རེད་ཟེར་བ་རེད། དེ་འདྲ་དེ་ལ་དེ་ཡི་སྔོན་ལ་ཡན་ལག་བརྒྱད་པོ་དང་ལྡན། ཡན་ལག་བརྒྱད་པོ་འདི་དག་དང་ལྡན་ན་ཡར་ཁྱེར་འོང་ནས། ད་ ད་དེ་ལྟ་བུའི་དཔེར་ན་སྲོག་གཅོད་སྤོང་བ་ལ་སོགས་པའི་ཡན་ལག་བརྒྱད་པོ་འདི་དག་དང་ལྡན་ན་ཟེར་དུས། ད་སྲོག་གཅོད་ལ་སོགས་པའི་ཨེ་ནི་ཡན་ལག་བརྒྱད་ཡན་ལག་བརྒྱད་ཡོད་རེད་བ། ད་སྲོག་གཅོད་ལ་སོགས་པའི་ཡན་ལག་བརྒྱད་པོ། སྲོག་གཅོད་སྤོང་བ་ལ་སོགས་པའི་ཡན་ལག་བརྒྱད་པོ་འདི་དག་དང་ལྡན་པའི་ཚུལ་ཁྲིམས། ཨེ་ནི་ཉི་མ་གཅིག་རིང་ལ་སྲུང་། ཉི་མ་གཅིག་རིང་ལ་སྲུང་དགོས་ཀྱི་རེད་ལ། དངོས་གནས་དྲང་གནས་ཀྱི་ཁྱིམ་པ་དེ་ཚོ་ཡག་པོ་ཅིག་སྲུང་པ་ཡིན་ན་སྲུང་ཐུབ་ཀྱི་རེད་ཟེར་བ་རེད། སྲུང་ཐུབ་པ་མ་ཟད་དངོས་གནས་དྲང་གནས་ཀྱི་ཁོ་ཉི་མ་གཅིག་རིང་མ་གཏོགས་པ་སྲུང་མ་དགོས་པ་ཡིན་ཙང་སོ་སོའི་གི་བརྩོན་འགྲུས་བྱས་ན་སྤུས་དག་པོ་ཞེ་པོ་ཅིག་སྲུང་ཐུབ་ཀྱི་རེད་ཟེར་བ་རེད། སྤུས་དག་པོ་ག་འདྲས་ཟེར་དུས་དཔེར་ན། སྔོན་གྱི་དགྲ་བཅོམ་པ་རྣམས་ཀྱི་ཚུལ་ཁྲིམས་དང་རྗེས་སུ་མཐུན་པ་ཟེར། རྗེས་སུ་བྱེད་པ་ཟེར་ན། སྔོན་གྱི་དགྲ་བཅོམ་རྣམས་ཀྱི་ཚུལ་ཁྲིམས་དེ་སྤུས་དག་པོ་སྐྱོན་རྩ་ནས་མེད་མཁན་ཅིག་རེད་འདུག་དཔེ་དེ་ནང་བཞིན་ཉི་མ་གཅིག་རིང་ལ་ཨ་ནི་ད་ག་སོ་ར་བསྙེན་གནས་ཀྱི་སྡོམ་པ་ཡན་ལག་བརྒྱད་པ་དེ་ཁྱིམ་པ་དེ་ཚོ་གཟབ་གཟབ་བྱས་པ་ཡིན་ན། ཨ་ནི་རྗེས་སུ་བྱེད་པ་དངོས་གནས་དྲང་གནས་དགྲ་བཅོམ་གྱི་ཚུལ་ཁྲིམས་ནང་བཞིན་གཙང་མ་ཅིག་སྲུང་ཐུབ་ཀྱི་རེད་ཟེར་བ་རེད། འོ་ད་དེ་འདྲས་ཀྱི་སྲུང་པའི་ལས་ཀ་ལ་ཨ་ནི་ཁྱིམ་པ་དེ་ཚོ་གསོ་སྦྱོང་ཡན་ལག་བརྒྱད་པའི་སྡོམ་པ་ལེན་པ་ཟེར་གྱི་ཡོད་རེད་ཟེར་བ་རེད། གསོ་སྦྱོང་འདོད་སྤྱོད་དེ་ལྟ་བུའི་ད་ཉི་མ་གཅིག་རིང་ལ་གསོ་སྦྱོང་ཡན་ལག་བརྒྱད་པའི་སྡོམ་པ་དེ་ཉམས་ལེན་བྱས་པ་ཡིན་ན། དངོས་གནས་དྲང་གནས་ཀྱི་ཨ་ནི་ལས་ཀ་བྱེད་པ་དེ་ཆུད་ཟོས་སུ་འགྲོ་ཡས་ད་རྒྱུ་འབྲས་བསླུ་བ་མེད་པ་དེ་ཐམས་ཅད་མཁྱེན་པའི་ཁྱད་ཆོས་ཡིན་ཟེར་བ་དེ། ད་ལས་རྒྱུ་འབྲས་ལ་བསླུ་བ་མེད་པ་དེ་ནང་པ་སངས་རྒྱས་པའི་ཁྱད་ཆོས་འདྲ་བོ་རེད་དེ་རེད། བྱས་ཙང་ད་ཉི་མ་གཅིག་རིང་ལ་གསོ་སྦྱོང་ཡན་ལག་བརྒྱད་པ་དེ་ཚད་དང་ལྡན་པ་སྲུང་བཞག་པ་ཡིན་ན་དེ་འབྲས་བུ་ཡག་པོ་ཡོད་རེད་ཟེར་བ། མ་འོངས་པ་ན་འདོད་སྤྱོད་ལྷ་ཡི་ལྷ་ལུས་ཡིད་འོང་བ་ཟེར། འདོད་སྤྱོད་ཟེར་ན་འདོད་ཁམས། འདོད་སྤྱོད་ཟེར་ན་འདོད་ཁམས་རེད་བ། ཁམས་གསུམ་ཡོད་རེད། འདོད་ཁམས་གཟུགས་ཁམས་གཟུགས་མེད་གསུམ་ཡོད་པ་ན་ནི་འདོད་ཁམས་ཀྱི་ལུང་པ་ནང་ལ་ཨ་ནི་ལྷ་ཡི་ལྷ་དེ་རེད། ལྷ་ཡི་རིགས་དྲུག་ཡོད་རེད། ལྷ་ཡི་རིགས་དྲུག་ཡོད་རེད་བ། དཔེར་ན་རྒྱལ་པོ་ཆེན་པོ་བཞིའི་ལྷ། རྒྱལ་ཆེན་རིགས་བཞིའི་ལྷ། སུམ་ཅུ་རྩ་གསུམ་གྱི་ལྷ། ཨ་ནི་འཐབ་བྲལ་གྱི་ལྷ། དགའ་ལྡན་གྱི་ལྷ། འཕྲུལ་དགའི་ལྷ། གཞན་འཕྲུལ་དབང་བྱེད་ཀྱི་ལྷ་ཟེར་ལྷ་ཡི་རིགས་དྲུག་ཡོད་རེད་བ། དེ་ལྷ་ཡི་རིགས་དྲུག་གི་ལུས་ཟེར་ན་སྐྱེ་བ་རེད། སྐྱེ་བ། ཨ་ནི་ཡིད་འོང་བ་ཟེར་ན་དཔེ་མི་སྲིད་ཀྱི་ད་ལྷ་ཡི་ལུས་གཟུགས་པོ་དཔེ་མི་སྲིད་ལྟ་ཡོང་བ་ཙམ་གྱི་མཛེས་པོ་ཞེ་པོ་ཡོད་མཁན་དེ། དེ་འདྲས་ཀྱི་འབྲས་བུ་ཡིད་དུ་འོང་བ་ཅིག་ད་ད་ལྟ་གསོ་སྦྱོང་ཡན་ལག་བརྒྱད་པ་ལེན་མཁན་གྱི་སྐྱེས་པ་དང་། གསོ་སྦྱོང་ཡན་ལག་བརྒྱད་པ་ལེན་མཁན་གྱི་བུད་མེད་དག་ལ་སྩོལ་བར་གྱིས་ཟེར་ན་དེ་འདྲའི་འབྲས་བུ་དེ་ཐོབ་ཀྱི་རེད་ཟེར་བ་རེད། བྱས་ཙང་ད་རྒྱལ་པོ་ཁྱོད་ད་ལྟ་ད་རྒྱལ་པོ་ཁྱོད་རང་ག་སོ་རེད། མི་ལུས་ཐོབ་ནས་ཨ་ནི་ག་རེ་ཟེར་དགོས་རེད། ད་སྐལ་བ་བཟང་པོ་འདྲ་བོ་ཡོད་རེད་དེ། ཡིན་ན་ཡང་ད་མ་འོངས་པ་ལ་རྒྱལ་པོ་ཁྱོད་ཨ་ནི་འདི་འདྲ་བའི་མི་ལུས་ཐོབ་ཡས་ཀྱི་གོ་སྐབས་ཡང་དཀོན་པོ་རེད་ལ། ཨ་ནི་ལྷ་ཡི་ལུས་ཐོབ་ཡས་དེ་ལས་ཀྱང་དཀོན་གྱི་རེད་ཟེར་བ་རེད། ད་ཡིན་དུས་རྒྱལ་པོ་ཁྱོད་ཨ་ནི་ལས་ཀ་མང་དྲགས་པ་ཡིན་ཙང་ཉི་མ་རྟག་པར་རེ་ཞིག་ཁྱོད་གསོ་སྦྱོང་ཡན་ལག་བརྒྱད་པ་འདྲ་བོ་ལེན་ཐུབ་ཡས་ཡོད་མ་རེད། ཉི་མ་གཅིག་ཙམ་རིང་ལ་ཨ་ནི་གསོ་སྦྱོང་ཡན་ལག་བརྒྱད་པ་དེ་ལེན་ཐུབ་པ་ཡིན་ན། ཨ་ནི་དེའི་གི་དཔེ་མི་སྲིད་ཀྱི་ལས་ཀ་གལ་ཆེན་པོ་ཆགས་སོང་བ་རེད། ཨ་ནི་དེའི་གྲུབ་འབྲས་ལ་སྐྱེ་བ་ཕྱི་མ་ལ་ཁྱེད་རང་འདོད་ཁམས་ན་ཡོད་པའི་ལྷ་དེ་ཚོ་གི་ལུས་ཤིན་ཏུ་མཛེས་པོ་ཡོད་པ་དེ་ཁྱོད་ཐོབ་ཀྱི་རེད། ཨ་ནི་རྒྱལ་པོ་ཁྱོད་ངེས་པར་དུ་གལ་ཆེན་པོ་ཡིན་དུས་ཨ་ནི་བརྩོན་དགོས་ཀྱི་ཡོད་རེད་ཅེས་གསུངས་པ་རེད། ད་ནི་འདིའི་འོག་གི་ད་འདི་དེ་རེད་བ། ས་བཅད་བསླབ་བྱ་གཉིས་པ་དེ་རེད། གཙོ་བོ་ད་གསུམ་པ་དེ་རེད་བ། གསུམ་པ་དེ་དེ་རེད། ག་སོ་རེད། ཁྱིམ་པ་དེ་ཚོ་མང་ཆེ་བ་ལས་ཀ་སྡུག་པ་རྐྱང་རྐྱང་བྱེད་ཀྱི་ཡོད་རེད། ད་ལས་ཀ་ཆོས་དང་མི་མཐུན་པའི་ལས་ཀ་ཆོས་དང་མི་མཐུན་པའི་ལས་ཀ་ཨེ་ནི་ཅིག་ཚོང་རྒྱག་པ་ལ་ད་བྱ་བ་ངན་པ་ཟེར་ན་བྱ་བ་ངན་པ་ཡིན་གཅིག་མིན་གཅིག་སྲོག་གཅོད་པ་ལ་སོགས་པ་དེ་འདྲའི་ད་མ་རེད་དེ། ད་ཡིན་ན་ཡང་ཁྱིམ་པ་དེ་ཚོ་ནམ་ཞག་རྒྱུན་དུ་ལས་ཀ་ག་འདྲས་བྱས་པ་ཡིན་ན་ཡང་། ཅིག་ཆོས་དང་མ་མཐུན་པ་ད་ཅིག་ཚོང་རྒྱག་པ་ལ་སོགས་པ་ཞིང་ཁ་རྨོ་བ་ལ་སོགས་པ་མདོར་ན་ལས་ཀ་ད་སྡུག་པ་འདྲ་པོ་རྐྱང་རྐྱང་ཅིག་བྱས་ནས་ཨ་ནི་མི་ཚེ་དེ་སྐྱེལ་གྱི་ཡོད་རེད་ཟེར་བ་རེད། ད་དེ་འདྲའི་སྐྱེལ་བའི་སྐབས་སུ་ཨ་ནི་བྱ་བ་ངན་པ་དེ་དེ་དང་དེ་ངས་བྱེད་དགོས་བསམ་སའི་གི་བསམ་བློ་ཅིག་འཁོར་གྱི་ཡོད་རེད་རྒྱུན་དུ། དེ་བསམ་བློ་དེ་འཁོར་ཡོང་དུས་སྒང་ལ་ཏན་ཏན་བསམ་བློ་དེ་འཁོར་བ་དང་ལམ་སང་ཨ་ནི་སེར་སྣ་ལ་སོགས་པའི་སྐྱོན་13ལས། སེར་སྣ་ལ་སོགས་པའི་སྐྱོན་13། ད་འདི་ནས་བཤད་པའི་ད་ལྟ་འདི་ནས་བཤད་པའི་སེར་སྣ་ལ་སོགས་པའི་སྐྱོན་13སླེབས་ཡོང་གི་རེད་ཟེར་བ་རེད། ད་དེ་འདྲའི་སེར་སྣ་ལ་སོགས་པའི་སྐྱོན་13སླེབས་སོང་ན། དེ་དངོས་གནས་དྲང་གནས་ཀྱི་ང་ཚོའི་གི་དགེ་བའི་ནོར་འཕྲོག་མཁན་གྱི་ཇག་པ་དང་གཅིག་པ་གཅིག་རྐྱང་རེད། བྱས་ཙང་འདི་ཚོ་རྒྱལ་པོ་ཁྱོད་ཀྱི་སེམས་ཐོག་ལ་རྒྱུན་རིང་པོ་བཞག་རྒྱུ་དེ་ཕར་བཞག་སྐར་མ་གཅིག་ཙམ་ལ་བསྡད་བཅུག་རྒྱུ་ཡོད་མ་རེད་ཟེར་བའི་དེ་བསླབ་བྱ་རྒྱག་གི་འདུག་བ། འདི་དཔེ་ཞེད་སྣང་ཚ་པོ་ཡིན་ས། འདི་13དེ་དགྲ་ནང་བཞིན་གསུངས་འདུག་བ། དགྲ་ཟེར་ན་དེ་ནི་འགྲེལ་པའི་ནང་གསུང་གི་འདུག་སྲོག་དགེ་བའི་སྲོག་འཕྲོག་པར་བྱེད་པའི་དགྲ་དང་གཅིག་པ་ཡིན་གསུང་གི་འདུག་བ། ད་ལྟ་དེ་སེར་སྣ། ད་དེ་རྩ་བ་ཡོང་ས་འདྲ་པོ་དེ་འཇིག་རྟེན་པ་དེ་ཚོ་མང་ཆེ་བ་ཁྱིམ་པ་དེ་ཚོ་མང་ཆེ་བ་ ཨ་ནི་བྱ་བ་ངན་པ་བྱས་ལ། བྱ་བ་ངན་པ་ལས་ཀ་ངན་པ་ལས་ཀ་སྐྱོ་བོ་དེ་འདྲས་ནས་ད་ཆོས་དང་མི་མཐུན་པའི་ལས་ཀ་སྐྱོ་བོ་དེ་འདྲས་བྱས་ལ་དགའ་བོ་ཡོད་པ་ཡིན་དུས། དེ་འདྲས་ཀྱི་བསམ་བློ་དེ་འཁྱེར་ཕྱོགས་ལ་བརྟེན་ནས་ལམ་སང་ཁོ་རང་སེར་སྣ་ལ་སོགས་པའི་ཨ་ནི་སྐྱོན་13་པོ་དེ་སླེབས་ཡོང་གི་ཡོད་ས་རེད། སེར་སྣ་ལ་སོགས་པའི་སྐྱོན་13་པོ་སླེབས་སོང་ན་ད་དེ་ནས་ག་སོ་རེད། ང་ཚོ་ལ་ཡོད་པའི་ང་ཚོའི་སེམས་ལ་ཡོད་པའི་དགེ་བའི་ནོར་དེ་དགེ་བའི་ད་ང་ཚོའི་སེམས་ལ་ཡོད་པའི་དགེ་བ་སྲོག་དང་འདྲ་བ་དེ་ལམ་སང་འཕྲོག་བཞག་གི་ཡོད་ས་རེད། དཔེ་མི་སྲིད་ཀྱི་ཉེན་ཁ་ཆེན་པོ་བྱེད་ཀྱི་ཡོད་པ་ཡིན་དུས་ད་རྒྱལ་པོ་ཁྱོད་རང་གི་སེམས་ལ་འདི་ཚོ་བཞག་གི་ཡོད་མ་རེད་ཟེར་བ་རེད། འོ་ན་སྐྱོན་13་འདི་རེད། སེར་སྣ། ད་སེར་སྣ་དེ་ཞེད་སྣང་ཆེན་པོ་ཞེ་པོ་རེད་ཟེར་བ་རེད། སེར་སྣ་ཡོད་པ་ཡིན་ན་ལམ་སང་ཁོ་རེ་ང་ཚོའི་དགེ་བ་སྲོག་དང་འདྲ་བ་དེ་འཕྲོག་འགྲོ་གི་ཡོད་ས་རེད། སྲོག་འཕྲོག་སོང་ན་ཤི་འགྲོ་གི་རེད་བ། དེ་ནང་བཞིན་སེར་སྣ་ཡོད་པ་ཡིན་ན་ང་ཚོའི་དགེ་བ་སྲོག་དང་འདྲ་བ་དེ་འཕྲོག་འགྲོ་དུས་ག་ལ་དེ་ནི་ང་ཚོས་ད་ཆོས་མེད་པ། ཆོས་མེད་པའི་ཨ་ནི་སྤྲང་པོ་སྤྲང་རྐྱང་བཟོས་འགྲོ་གི་ཡོད་ས་རེད། བྱས་ཙང་སེར་སྣ་དང་གཅིག་བྱས། དེ་ནས་གཡོ་དང་སྒྱུ་ཟེར་གྲངས་ཀ་གཅིག་ཏུ་གསུམ་རེད་བ། སེར་སྣ་གཅིག་བྱས། སེར་སྣ་ཧ་གོ་གི་རེད་བ། ཨ་ནི་ཅ་ལག་དང་གཞན་ལ་མ་སྤྲད་པའི་རང་གིས་ཉར་བཞག་པ་དེ་བེད་སྤྱོད་མ་བཏང་ན་ཉར་དེ་སེར་སྣ་བྱས། གཡོ་ཟེར་ན་ཨ་ནི་རང་གི་སྐྱོན་མི་གཞན་དག་གིས་ཧ་མ་གོ་བའི་ཐབས་ཤེས་ལ་ཨ་ནི་སྦས་ཡག་གི་བསམ་བློ་དེ་ལ་གཡོ་ཟེར་གི་རེད་བ། ད་མདོར་ན་རང་གི་སྐྱོན་གཞན་གྱིས་ཧ་མ་གོ་བར་སྦས་བཞག་པ་དེ་ལ་གཡོ། སྒྱུ་ཟེར་དུས་ཡོན་ཏན་མེད་ན་ཡང་ཡོད་མདོག་མདོག་བྱས། ཨ་ནི་ཡོད་མདོག་མདོག་བྱས་པ་དེ་ལ་སྒྱུ་ཟེར་གི་རེད་བ། གསུམ་བྱས། ད་འདི་འདྲས་ཀྱི་སེར་སྣ་དང་གཡོ་སྒྱུ་ཡོད་པ་ཡིན་ན་ཡང་དགེ་བའི་ནོར་སྲོག་འཕྲོག་པར་བྱེད་པའི་དགྲ་ནང་བཞིན་རེད་ཟེར་བ་རེད། ཆགས་ཟེར་དེ་དེ་རེད། ཨ་ནི་ལུས་ལ་རང་དང་གཞན་གྱི་ལུས་ལ་སེམས་ཀྱིས་ཞེན་ཆགས་བྱེད་པ། ཨ་ནི་རྒྱུ་ནོར་ལོངས་སྤྱོད་ལ་སེམས་ཀྱིས་ཞེན་ཆགས་བྱེད་པ། འོ་དེ་ཡང་ད་དགྲ་ནང་བཞིན་རེད་ཟེར་བ་རེད། སྙོམ་ལས་ཟེར་ན་དེ་ནི་དགེ་བ་བྱེད་སྙིང་མ་འདོད་པ་ཅིག་རེད་བ། དགེ་བ་བྱེད་སྙིང་མ་འདོད་པ་ཅིག་ག་དུས་ཆགས་ཚར་དེ་ཚར་ཚར་བ་རེད་ཟེར་བ་རེད། འདི་ཡོང་གི་ཡོད་རེད། འཇིག་རྟེན་པའི་ཐོག་ཏུ་ཁོ་རང་ཚོ་ལས་ཀ་ཡོད་ར། ཞིང་རྨོ་བ་ལ་སོགས་པའི་ལས་ཀ་སྡུག་ཅག་དེ་ཚོ་ལ་དགའ་བོ་ཞེ་པོ་ཡོད་པ་ཡིན་དུས་དེ་དགེ་བ་བྱས་ལ་ཉོབ་གི་རེད་བ། ཨ་ནི་ད་ང་དེ་རིང་ཞིང་ཚོང་རྒྱག་ལ་དགའ་བོ་ཡོད་པ་ཡིན་ན་ད་ཚོང་ལ་དབྱིངས་ཅིག་ཞུགས་འགྲོ་དུས་གང་ལ་ལྷ་ཁང་ལ་འགྲོ་ཡ་གི་གོ་སྐབས་རག་གི་ཡོད་མ། ད་ག་ཡང་ག་ལེ་ག་འགྲོ་ཆོག་གི་རེད་བསམ་གི་རེད། བྱས་ཙང་སྙོམ་ལས་ཟེར་དེ་དེ་རེད། དགེ་བ་བྱེད་སྙིང་མ་འདོད་པ་དེ། དེ་ནས་མངོན་པའི་ང་རྒྱལ་ཟེར། མངོན་པའི་ང་རྒྱལ་ཟེར་ན། ཡོན་ཏན་ཁྱད་པར་ཅན་དེ་འདྲས། མངོན་ཤེས་ལ་སོགས་པའི་ཡོན་ཏན་ཁྱད་པར་ཅན་རྩ་ནས་མ་ཐོབ་ན་ཡང་། དེ་ནས་ཐོབ་བྱུང་བསམ་བསམ་གྱི་བསམ་བློ་དེ་ལ་མངོན་པའི་ང་རྒྱལ་ཟེར་གི་རེད། ཡོན་ཏན་ཁྱད་པར་ཅན་འདི་ལྟ་འདི་རྫུན་དུ་འགྲོ་གི་ཡོད་མ་རེད། ཁོ་རང་གི་ཡིན་ན་ལྐུགས་རྟགས་འདྲ་བོ་ཅིག་ལ། མངོན་པའི་ང་རྒྱལ་ཟེར་རེད། འདི་མངོན་པའི་ང་རྒྱལ་དེ་ཡོད་ན་དཔེ་སྐྱོན་ཆེན་པོ་བྱེད་ཀྱི་ཡོད་ས་རེད། ཡིན་ན་འདི་མངོན་པའི་ང་རྒྱལ་རྐྱེན་གྱིས་ཕམ་དེ་ག་སོ་རེད། ད་ནི་རྫུན་གྱི་ཕམ་པ་དེ་ཆགས་ཀྱི་ཡོད་མ་རེད་དེ། མངོན་པའི་ང་རྒྱལ་ཟེར་ན་ཡོན་ཏན་ཁྱད་པར་ཅན་སོ་སོའི་སེམས་ལ་རྩ་ནས་མེད་ན་ཡང་སོ་སོའི་སེམས་ལ་དངོས་གནས་ཁོ་རང་འདུག་བསམ་བསམ་གྱི་བསམ་བློ་དེ་ལ་མངོན་པའི་ང་རྒྱལ་ཟེར་གྱི་རེད་བ། མངོན་པའི་ང་རྒྱལ་བྱས། སྔས་མ་ད་ལྟ་དེ་འོ་རེད། ད་བཞག་ཤག་མངོན་པའི་ང་རྒྱལ་བྱས། ད་དེ་དུས་སེར་སྣ་དང་གཅིག་གཡོ་དང་གཉིས། སྒྱུ་དང་གསུམ། ཆགས་དང་བཞི། སྙོམ་ལས་དང་ལྔ། མངོན་པའི་ང་རྒྱལ་དང་དྲུག་བྱས། དེ་ནས་འདོད་ཆགས་ཟེར་དུས། འདོད་ཆགས་ཟེར་དུས་དེ་རེད། མི་ཚངས་སྤྱོད་ཀྱི་བྱ་བ་བྱས་ལ་དགའ་བོ་དེ་ལ་འདོད་ཆགས་ཟེར་གི་རེད། ཞེ་སྡང་ཟེར་ན་ཨ་ནི་ད་དེ་རེད་བ། སེམས་ཅན་རང་ལ་གནོད་པ་བྱེད་མཁན་དེ་ལ་ངས་ལན་ཅིག་མ་སྤྲད་ན་ད་ནི་འགྲིག་ཐབས་རྩ་ནས་མེད་བསམ་བསམ་གྱི་བློ་དེ་ལ་ཞེ་སྡང་རེད་བ། ཨ་ནི་དེ་ཚོ་བྱས། ད་དེ་ཚོའི་སྟེང་དུ་དྲུག་བྱས་བདུན་བརྒྱད་བྱུང་སོང་བ། བརྒྱད་ཀྱི་སྟེང་དུ་རིགས་དང་གཟུགས་དང་རིགས་ལ་རང་གི་རིགས་ལ་རང་གི་ད་རིགས་རྒྱུད་དེ་ལ་བསམ་བློ་བཏང་ནས་ད་ང་ཞེ་པོ་ཅིག་རེད་འདུག་བསམ་བསམ་གྱི་བྱུང་ན་རིགས་ལ་རྒྱགས་པ་རེད། རྒྱགས་པ་དང་ང་རྒྱལ་གཉིས་བར་དེ་ཡོད་རེད། ང་རྒྱལ་དེ་གཞན་ལ་ལྟོས་ནས་གཞན་གྱི་རིགས་ལ་ལྟོས་ནས་ཁོའི་རིགས་ལས་དེ་ང་དྲག་བསམ་བསམ་བྱུང་ན་དེ་ང་རྒྱལ་ཟེར་གི་རེད། རྒྱགས་པ་ཟེར་ན་རང་གི་རིགས་ལ་ལྟོས་ནས་ད་རང་གི་དེ་རིགས་དེ་དང་རིགས་རྒྱུད་ལ་བསམ་བློ་བཏང་ནས་རང་གི་རིགས་རྒྱུད་ལ་གཞན་ལ་བསམ་བློ་བཏང་གི་ཡོད་མ། རང་གི་རིགས་རྒྱུད་ལ་བསམ་བློ་བཏང་ནས་ང་ཞེ་པོ་ཅིག་རེད་འདུག་བསམ་པ་ཡིན་ན་དེ་རིགས་ལ་རྒྱགས་པ་རེད། འོ་ད་དེ་སྐྱོན་ཆེན་པོ་ཅིག་རེད་ཟེར་བ་རེད། ཨ་ནི་གཟུགས་ལ་རྒྱགས་པ་ཟེར་ན་སོ་སོའི་གཟུགས་པོ་ལ་སོ་སོའི་གཟུགས་པོ་དེ་ལ་ཨ་ནི་བསམ་བློ་བཏང་ནས་ང་དངོས་གནས་དྲང་གནས་གཟུགས་པོ་དེ་སྟོབས་ཆེན་པོ་མཛེས་པོ་ཞེ་པོ་ཅིག་འདུག་ག་བསམ་བསམ་གྱི་བྱུང་ན་དེ་གཟུགས་ལ་རྒྱགས་པ་རེད། དེ་ནས་ཐོས་པ་ལ་རྒྱགས་པ་ཟེར་དུས་ཐོས་པ་ཟེར་ན་ད་ང་མཁས་པ་ཡིན་བསམ་བསམ་བྱུང་ན་ང་དངོས་གནས་དྲང་གནས་མཁས་པ་ཡིན་བསམ་ན་དེ་ཐོས་པ་ལ་རྒྱགས་པ་རེད་བ། ལང་ཚོ་ཟེར་དུས་ད་དངོས་གནས་དྲང་གནས་ཕོ་གསར་ཕོ་གསར་ཡིན། ད་དཔེ་གཞོན་གཞོན་ཡིན་ཕོ་གསར་ཡིན། ད་ཡིན་ན་དར་མ་ཡིན་བསམ་བསམ་གྱི་ཞེ་པོ་ཅིག་རེད་འདུག་བསམ་བསམ་བྱུང་ན་ལང་ཚོ་ལ་རྒྱགས་པ་རེད་བ། དབང་ཐང་ཆེ་བས་ཟེར་ན་ད་ང་དཔེ་མི་སྲིད་ཀྱི་དབང་ཆེན་པོ་ཡིན། ང་དབང་ཆེན་པོ་ཡིན། དེ་དབང་ཐང་ཆེ་བས་རྒྱགས་པ་ཟེར་ན་ང་དངོས་གནས་དྲང་གནས་ད་དབང་ཆེན་པོ་ཞེ་པོ་ཅིག་ཡིན་བསམ་བསམ་གྱི་བྱུང་པ་ཡིན་ན་དབང་ཐང་ཆེ་བས་རྒྱགས་པ་རེད་ཟེར་བ་རེད། ད་འདི་13བྱུང་བ་རེད་བ། འདི་13དེ་ག་ནས་ཡོང་གི་ཡོད་རེད་ཟེར་ན། ཨ་ནི་བྱ་བ་ངན་པ་ལ་ཞེན་པ་དེའི་རྐྱེན་བྱས་ནས་ཡོང་གི་ཡོད་རེད་ཅེས་པ་རེད། ད་དེ་བརྒྱད་ང་ཚོའི་སེམས་ཐོག་ལ་ཡོད་པ་ཡིན་ན་ང་རང་ཚོའི་སེམས་ལ་ཡོད་པའི་དགེ་བ་སྲོག་དང་འདྲ་བ་དེ་ལམ་སང་འཕྲོག་པར་བྱེད་པའི་དགྲ་དང་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། བྱས་ཙང་གཅིག་པ་གཅིག་རྐྱང་ཡིན་དུས་རྒྱལ་པོ་ཁྱོད་ད་དེ་འདྲའི་13པོ་དེ་རང་ལ་གནོད་པ་བྱེད་ཀྱི་དགྲ་ནང་བཞིན་ཡིན་པར་གཟིགས་ཟེར་ན་ཧ་གོ་བ་ནས་ཧ་གོ་བར་བྱས་ནས། སྐད་ཅིག་ཙམ་ལ་སོ་སོའི་སེམས་ལ་བསྡད་མ་བཅུག་པར་ད་དེ་ཚོ་སྐྱོན་13པོ་དེ་རྒྱལ་པོ་ཁྱོད་ཀྱི་སེམས་ནས་བཏོན་ཐུབ་པ་བྱེད་དགོས་ཀྱི་ཡོད་རེད་ཅེས་པ་རེད། ཨོ་ད་དེ་རེད། ཨ་ནི་བསླབ་བྱ་གསུམ་པ་དེ་རེད་བ། ད་བསླབ་བྱ་བཞི་པ་དེ་དེ་རེད། ད་དེ་ནས་ཁྱིམ་པ་དེ་ཚོ་མང་ཆེ་ད་ག་སོ་རེད། བསྡད་ས་ཡང་ད་ག་སོ་རེད། ཉོན་མོངས་སྐྱེ་ས་ཅིག་ལ་ང་རང་ཚོ་རབ་བྱུང་དང་ཏོག་ཙམ་འདྲ་གི་ཡོད་མ་རེད། ཁྱིམ་པ་དེ་ཚོ་ཉོན་མོངས་ལམ་སང་སྐྱེ་ཆོག་ཆོག་གི་ས་ཆ་ལ་བསྡད་དེ་ཡོད་རེད་བ། ཁྱིམ་པ་དེ་ཚོ། གྲྭ་པ་དེ་ཚོ་མང་ཆེ་དགོན་པ་ལ་བསྡད་ཀྱི་ཡོད་རེད། ཡང་ན་ནི་ནགས་གསེབ་ལ་བསྡད་ཀྱི་ཡོད་རེད་བ། ལམ་སང་ཉོན་མོངས་སྐྱེ་ཆོག་ཆོག་ཡོད་མ་རེད། ག་རེ་ཟེར་ན་ཉོན་མོངས་སྐྱེ་བའི་རྒྱུ་གསུམ་ཞིག་འདུག་བ། མཛོད་ནང་ལ། ག་ཟེར། ཕྲ་རྒྱས་སྤོང་བ་མ་ཡིན་དང་། ཡུལ་ནི་ངེས་པར་གནས་ཕྱིར་དང་། ཚུལ་བཞིན་མ་ཡིན་ཡིད་བྱེད་ལས། ཉོན་མོངས་རྒྱུ་ནི་ཚང་བ་ཡིན་ཟེར་ཏེ། ད་ཉོན་མོངས་ད་ནི་ང་ཚོ་ད་ལྟ་དེ་གྲྭ་པ་དེ་ཚོ་དགོན་པ་ལ་བསྡད་བཞག་པ་ཡིན་ན། ལམ་སང་ཉོན་མོངས་སྐྱེ་ཆོག་ཆོག་ཡོད་མ་རེད། ཉོན་མོངས་སྐྱེ་བའི་ཡུལ་བུད་མེད་ལྟ་བུ་དེ་ང་ཚོའི་ཉེ་འགྲམ་དུ་ཡོད་པ། སྤྱིར་བཏང་ནི་ང་ཚོའི་སེམས་ལ་ཨ་ནི་ཕྲ་རྒྱས་སྤོང་བ་མ་ཡིན་ཟེར། ཉོན་མོངས་སྤོང་བ་མ་ཡིན་པ་དང་། ཨ་ནི་ད་ལྟ་དེ་སེམས་ཀྱི་ནང་གི་རྣམ་རྟོག་ངན་པ་དེ་ང་ཚོ་ལ་ཡོད་པ་རེད་དེ་རེད་དེ། ཉོན་མོངས་སྐྱེ་བའི་ཡུལ་བུད་མེད་ཟེར་མཁན་དེ་ང་ཚོའི་ཉེ་འགྲམ་དུ་མེད་པ་ཡིན་དུས་ལམ་སང་འདོད་ཆགས་ཀྱི་བསམ་བློ་དེ་སྐྱེ་ཁག་པོ་ཡོད་རེད། ད་ག་ནང་བཞིན་སོ་སོ་དགོན་པ་ལ་བསྡད་བཞག་པ་ཡིན་ན། ཉོན་མོངས་སྤོང་བ་ཡང་མ་རེད་ལ། ཨ་ནི་ཉོན་མོངས་སྤོང་བ་ཡང་མ་རེད། ཉོན་མོངས་ཡོད་ཡོད་པ་རེད། ཨ་ནི་ད་ག་ནང་བཞིན་ད་ཕྲ་རྒྱས་ཀྱི་ས་བོན་ཟེར་གྱི་རེད་བ། ཕྲ་རྒྱས་ཀྱི་ས་བོན། ཉོན་མོངས་ཀྱི་ས་བོན་དེ། ཉོན་མོངས་ཀྱི་ས་བོན་དེ་སྤོང་བ་ཡང་མ་རེད། ཉོན་མོངས་ཀྱི་ས་བོན་ང་ཚོའི་སེམས་ལ་ཡོད་ཡོད་པ་བྱས། ཨ་ནི་རྣམ་རྟོག་ངན་པ་དེ་ང་ཚོའི་སེམས་ལ་ཡོད་ཡོད་པ་རེད་དེ། ཡོད་ན་ཡང་ང་ཚོ་ལ་གནོད་པ་བྱེད་ཀྱི་དགྲ་དེ་མ་སླེབས་ན་ལམ་སང་ཁོང་ཁྲོ་སླེབས་སྐྱེ་གི་ཡོད་མ་རེད་བ། འོ་དེ་འདྲ་རེད་དེ། དེ་འདྲ་བྱས་ཙང་རབ་བྱུང་དེ་ཏོག་ཙམ་ཁྱད་པར་ཡོད་རེད་དེ། ཁྱིམ་པ་དེ་ཚོ་ད་སེམས་ལ་ཉོན་མོངས་ཀྱི་ས་བོན་ཡོད་ཡོད་པ། རྣམ་རྟོག་ཡོད་ཡོད་པ། དེའི་སྟེང་དུ་ཉོན་མོངས་སྐྱེས་པ་ལ་རྐྱེན་བྱེད་མཁན་གྱི་དགྲ་དང་བུད་མེད་ལ་སོགས་པ་དེ་ཚོ་ད་ཡོད་ཡོད་པ་ཡིན་དུས། ཁོང་ཚོ་ཉེ་འགྲམ་དུ་ཡོད་ཡོད་པ་ཡིན་དུས་གང་ལ་ད་དཔེ་མི་སྲིད་ཉོན་མོངས་སྐྱེ་ལ་ཉེན་ཁ་ཞེ་པོ་ཅིག་ཡོད་དེ་ཡོད་རེད། བྱས་ཙང་དེ་ཡིན་དུས་ཁྱིམ་པ་དེ་ཚོ་དངོས་གནས་དྲང་གནས་ཀྱི་ད་གཟབ་གཟབ་ཞེ་པོ་ཅིག་བྱེད་དགོས་ཀྱི་ཡོད་རེད་ཅེས་པ་རེད། གཟབ་གཟབ་ཞེ་པོ་བྱེད་དགོས་ཀྱི་ཡོད་རེད། གཟབ་གཟབ་ཞེ་པོ་བྱེད་མ་ཐུབ་ན་ཨ་ནི་དེ་ནི་གཟབ་གཟབ་ཞེ་པོ་བྱས་པ་ཡིན་ན་ནི་ད་ཐར་པའི་རྒྱུ་ཆགས་ཀྱི་རེད། གཟབ་གཟབ་བྱེད་མ་ཐུབ་པ་ཡིན་ན་ནི་འཁོར་བའི་རྒྱུ་ཆགས་འགྲོ་གི་རེད། དཔེ་མི་སྲིད་ཉེན་ཁ་ཆེན་པོ་རེད་ཟེར། དེའི་སྐོར་བྱས་ཙང་རྒྱལ་པོ་ཁྱོད་གཙོ་བོ་གྱུར་པའི་ཁྱིམ་པ་རྣམས་ཀྱིས་ད་ཁྱེད་རང་ཚོ་དཔེ་ཉོན་མོངས་སྐྱེ་ཆོག་ཆོག་ཡོད་སའི་ས་ཆར་བསྡད་སྡོད་པ་ཡིན་དུས་གཟབ་གཟབ་བྱས་ཏེ་གལ་ཆེན་པོ་རེད་ཟེར་དེ་ནི་མ་བཤད་ཀྱི་འདུག་བ། བག་ཡོད་བདུད་རྩིའི་གནས་དེ་བག་མེད་པ། འཆི་བའི་གནས་སུ་ཐུབ་པས་བཀའ་སྩལ་ཏོ། བག་ཡོད་ཟེར་དེ་ད་ཁ་སང་སྤྱོད་འཇུག་ནང་ཡོང་ཡ་དེ་རེད། ག་སོ་རེད། ཉམས་སུ་ལེན་དགོས་ཡ་དེ་ཚོ་ལ་གཟབ་གཟབ་བྱས་ནས་ཉམས་སུ་ལེན། ཨ་ནི་སྤོང་དགོས་ཡ་དེ་ཚོ་ལ་གཟབ་གཟབ་བྱས་ནས་སྤོང་བ་རེད་ལ། བག་ཡོད་ཟེར་བ་རེད། མདོར་ན་གཟབ་གཟབ་རེད། ད་སྤང་བྱ་སྤོང་བ་ལ་ཡང་གཟབ་གཟབ་བྱེད་པ། ཨ་ནི་བླང་བྱ་ཉམས་སུ་ལེན་པ་ལ་ཡང་གཟབ་གཟབ་བྱེད་པ། ད་ག་དུས་ཡིན་ན་གཟབ་གཟབ་བྱས་པ་ཡིན་ན་ཟེར་བ་རེད། གཟབ་གཟབ་བྱས་པ་ཡིན་ན་འདིའི་གི་རྐྱེན་བྱས་ནས་གཟབ་གཟབ་དེ། དེ་ནི་བདུད་རྩིའི་གནས་ཟེར། བདུད་རྩིའི་གནས་ཟེར་ན་ཐར་པའི་རྒྱུ་ཆགས་འགྲོ་གི་རེད་ཟེར། ད་གཟབ་གཟབ་བྱས་བསྡད་པ་ཡིན་ན་ཨ་ནི་སོ་སོ་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ཨ་ནི་རྒྱུ་བྱེད་ཀྱི་རེད་ཟེར་བ་རེད། བྱས་ཙང་གཟབ་གཟབ་དེ་གལ་ཆེན་པོ་རེད་ཟེར་བ་རེད། ད་བག་མེད་པ་ཟེར་གཟབ་གཟབ་མ་བྱས་པ་ཡིན་ན་ཟེར་བ་རེད། འཆི་བའི་གནས་ཟེར་ན། འཆི་བའི་གནས་ཟེར་ན་འཁོར་བའི་རྒྱུ་ཆགས་འགྲོ་གི་རེད་ཟེར་བ་རེད། བྱས་ཙང་གནས་ཟེར་དེ་རྒྱུ་རེད་བ། བདུད་རྩི་ཟེར་ན་ཐར་པ་རེད། ཨ་ནི་ད་གཟབ་གཟབ་བྱེད་ཐུབ་པ་ཡིན་ན། དེ་ནི་ཐར་པའི་གནས་ཟེར་སོ་སོ་དངོས་གནས་དྲང་གནས་ཐར་པ་ཐོབ་པའི་ཨ་ནི་རྐྱེན་ཆགས་འགྲོ་གི་རེད་ཟེར། ཐར་པ་ཐོབ་པའི་རྒྱུ་ཆགས་འགྲོ་གི་རེད་ཟེར་བ་རེད། ཨ་ནི་བག་མེད་ཟེར་ན་ད་གཟབ་གཟབ་བྱེད་མ་ཐུབ་པ་ཡིན་ན། འཆི་བའི་གནས་སུ་ཟེར་ན་དེ་འཁོར་བ་ལ་སྐྱེ་བའི་རྒྱུ་ཆགས་འགྲོ་གི་རེད་ཟེར་བ་རེད། བྱས་ཙང་གཟབ་གཟབ་དེ་གལ་ཆེན་པོ་ཞེ་པོ་རེད། ག་རེ་ཟེར་ན་རབ་བྱུང་དང་ཁྱིམ་པ་ཁྱེད་ཚོ་འདྲ་གི་ཡོད་མ་རེད། ཁྱིམ་པ་དེ་ཚོ་ཉོན་མོངས་སྐྱེ་ཆོག་ཆོག་རྐུན་མ་ཡང་དེ་ལ་ཡོད་རེད། དགྲ་ཡང་དེ་ལ་ཡོད་རེད། བུད་མེད་ཡང་དེ་ལ་ཡོད་པའི་དུས་དཔེ་ཉོན་མོངས་སྐྱེ་ཆོག་ཆོག་གི་ས་ཆ་ལ་བསྡད་སྡོད་པ་ཡིན་དུས་ཨ་ནི་གཟབ་གཟབ་བྱས་ཏེ་གལ་ཆེན་པོ་རེད། གཟབ་གཟབ་བྱས་པ་ཡིན་ན་ ཨེ་ནི་ཐར་པ་ཐམས་ཅད་མཁྱེན་པར་འགྲོ་བའི་རྒྱུ་རེད། གཟབ་གཟབ་བྱས་པ་ན་འཁོར་བ་ལས་སྒྲོལ་བའི་རྒྱུ་རེད་བྱས་ནས་ཐུབ་པ་རྫོགས་པའི་སངས་རྒྱས་ཀྱིས་ཨེ་ནི་མདོ་ལས་བཀའ་སྩལ་གྱི་འདུག། བྱས་ཙང་རྒྱུ་མཚན་དེ་བས་ན་རྒྱལ་པོ་ཁྱོད་ཀྱིས། དགེ་ཆོས་སྤེལ་སླད་ཟེར། དགེ་ཆོས་སྤེལ་སླད་ཟེར་ན་སོ་སོའི་རྒྱལ་པོ་ཁྱོད་རང་གི་སེམས་ཐོག་ལ་ཡོད་པའི་སྔན་མ་དགེ་བ་དེ་ཚོ། སྔན་མ་དགེ་བ་མེད་པ་དེ་ཚོ་ཡོད་པ་བྱས། ཡོད་པ་དེ་ཚོ་ཡར་ཡར་རྒྱས་བཏང་ཡས་ཀྱི་ཆེད་དུ་ཟེར་བ་རེད། ཨེ་ནི། གུས་པས་རྟག་ཏུ་བག་དང་བཅས་པར་མཛོད་ཟེར་ན་ནམ་ཞག་རྒྱུན་ལྡན་དུ་སངས་རྒྱས་ཀྱིས་གསུངས་བཞག་པ་དེ་བདེན་པ་རེད་བསམ་བསམ་གྱི་ཡིད་ཆེས་དང་བཅས་པའི་སྒོ་ནས་དུས་རྟག་ཏུ་བག་དང་བཅས་པ་ག་དུས་ཡིན་ན་ད་གཟབ་གཟབ་བྱས་ཏེ་གལ་ཆེན་པོ་ཡིན་དུས་རྒྱལ་པོ་ཁྱོད་ཀྱིས་དེ་འདྲ་རང་བྱེད་རོགས་གྱིས་ཟེར་བ་རེད། ད་དེ་ནས་རྒྱལ་པོས་ཀྱིས་ཀླུ་སྒྲུབ་ལ་ལན་ཅིག་སྤྲད་པའི་དབང་དུ་བྱས་པ་རེད། ལན་ངོ་མ་སྤྲད་དེ་ཡོད་མ་རེད། ད་ལན་སྤྲད་སྲིད་པ་རེད་ཟེར་བ། ལན་འདི་འདྲའི་འདྲ་པོ་ཅིག་དོགས་པ་བསླངས་བཞག་པ་རེད། ད་རྒྱལ་པོས་ཀླུ་སྒྲུབ་ལབ་པ་རེད། ད་རྒྱལ་པོས་ལབ་དུས་ཀླུ་སྒྲུབ་ཁྱེད་ཀྱིས་རྒྱལ་པོ་ང་ལ་ད་ད་ལྟ་དེ་བཤེས་སྤྲིང་ཡི་གེ་བཤེས་པའི་སྤྲིང་ཡིག་རྩོམ་དགོས་ཏེ། ཀླུ་སྒྲུབ་ཁྱོད་ཀྱིས་རྒྱལ་པོ་ང་ལ་རོགས་པ་བྱེད་ཀྱི་འཆར་གཞི་ཡིན་ས་རེད་ཟེར་བ་རེད། འཆར་གཞི་རེད་འདུག་སྟེ། འཆར་གཞི་དེ་རེད་འདུག་སྟེ་རོགས་པ་བྱས་ཏེ་ཁྱོད་རང་རྒྱལ་པོ་ཁྱོད་རང་དུས་ཚོད་འདྲ། རྒྱལ་པོ་ང་ལ་ཀླུ་སྒྲུབ་ཁྱོད་རང་རོགས་པ་བྱས་དུས་ཚོད་འདྲ་པོ་དེ་ཕྱིས་སོང་རེད་ཟེར་བ་རེད། ཁྱོད་སྔན་མ་ནས་ང་ལ་ལབ་ཡོད་ན་དེ་ངས་གང་བྱུང་མང་བྱུང་བྱས་ཡོད་མ་རེད་དེ། སྔན་མ་ལ་དེ་འདྲ་མ་ལབ་པ་ཡིན་དུས་དེ་ནི་ངས་གང་བྱུང་མང་བྱུང་བྱས་ཚར་བ་རེད། ད་ང་ལ་ཕན་ཐོགས་ཞེ་དྲག་ཡོང་གི་མ་རེད་ཟེར། རྒྱལ་པོ་ཁྱོད་རང་གིས་བསམ་སྲིད་ཀྱི་རེད་ཟེར། བསམ་ན་ཡང་སྐྱོན་གྱི་མ་རེད། ད་ལྟ་ཁྱོད་ཕྱིས་ཡོད་མ་རེད་ཟེར་བ་རེད། སྔན་མ་གང་བྱུང་མང་བྱུང་བྱས་པ་ཡིན་ན་རྗེས་མ་གཟབ་གཟབ་བྱས་པ་ཡིན་ན་ཡང་གྲུབ་འབྲས་ཡག་པོ་ཡོད་པ་དེ་འདྲས་ཡོད་རེད་ཟེར་བ་རེད། དེ་སྐོར་བཤད་ཀྱི་འདུག་གང་ཞིག་སྔོན་ཆད་བག་མེད་གྱུར་པ་ལ། ཕྱི་ནས་བག་དང་ལྡན་པར་གྱུར་ཏེ་ཡང་། ཟླ་བ་སྤྲིན་བྲལ་ལྟ་བུར་རྣམ་མཛེས་ཏེ། དགའ་བོ་སོར་ཕྲེང་མཐོང་ལྡན་བདེ་བྱེད་བཞིན། ཞེས་པ་སྟེ་ཟེར་བ་རེད། མི་གང་ཞིག་ཟེར། མི་གང་ཞིག་སྔོན་ཆད་ཟེར་ན་སྔོན་མ་རེད་བ། མི་གང་ཞིག་སྔོན་ཆད་དེ་སྔོན་མ་བག་མེད་གྱུར་པ། གཟབ་གཟབ་མ་བྱས་པའི་རྐྱེན་གྱིས་ཨ་ནི་སྲོག་གཅོད་པ་ལ་སོགས་པའི་མི་དགེ་བ་འདྲ་མི་འདྲ་ལས་ཀ་སྡུག་ཅག་དེ་འདྲ་བྱས་པ་ཡིན་ན་ཡང་ཟེར་བ་རེད། ཕྱིས་སུ་ཟེར་ན་རྗེས་མ་བག་དང་ལྡན་པར་གྱུར་ཟེར། རྗེས་མ་ཡང་གཟབ་གཟབ་བྱས་ནས་ཨ་ནི་ཡང་སྔར་བྱས་པའི་ལས་ཀ་དེ་ཚོ་ལ་འགྱོད་བཤགས་དང་སྡིག་སྤོང་བྱས། ཨ་ནི་དགེ་བ་བསྒྲུབས་པ་ཡིན་ན་དེ་འདྲའི་སྒྲུབ་མཁན་དེ་དཔེར་ན། ཟླ་བ་སྤྲིན་དང་བྲལ་བའི། དཔེར་ན་སྟོན་ཀའི་ཟླ་བ་སྤྲིན་དང་བྲལ་བ་ནམ་མཁའ་ལ་ཤར་ཡོང་ན་རྣམ་མཛེས་ཟེར་ན་ཞེ་པོ་ཅིག་གི་མཛེས་པོ་ཡོད་རེད་ཟེར་བ་རེད། དཔེར་ན་ད་དུས་སྟོན་ཀ་འདྲ་པོ་ཅིག་ཨ་ནི་ཟླ་བ་སྤྲིན་གྱི་སྒྲིབ་གཡོགས་དང་བྲལ་ནས་ཨ་ནི་ཚེས་པ་15འི་དུས་ལྟ་བུ་ཅིག་ལ་ནམ་མཁའ་ལ་ཤར་སོང་བ་ཡིན་ན་དཔེ་མི་སྲིད་མཛེས་པོ་ཡོད་རེད་ཟེར་བ་རེད། མཛེས་པོ་ཞེ་པོ་ཡོད་རེད་བ། སྔན་མ་ད་སྤྲིན་པས་བཏུམས་པའི་སྐབས་སུ། ནམ་མཁའ་ལ་ཟླ་བ་མཐོང་རྒྱུ་ཡོད་མ་རེད། ནམ་མཁའ་ཁོ་རང་ཡང་དེ་ནས་དཔེ་མ་མཛེས་པ་ཞེད་སྣང་ཚ་པོ་ཡོད་རེད་དེ། ད་ཚེས་པ་15འི་དུས་ལྟ་བུ་ཅིག་ཨ་ནི་སྤྲིན་དང་བྲལ་བའི་སྟོན་ཀའི་ཟླ་བ་ཅིག་ཤར་ཡོང་དུས་ནམ་མཁའ་ལ་དེ་ནས་ནམ་མཁའི་འདོད་འོད་དེ་ཟླ་བའི་འོད་ནམ་མཁའ་ལ་འཆར་ནས་ཧ་ཅང་གི་མཛེས་པོ་གི་གནས་ཚུལ་ཅིག་འཆར་གྱི་ཡོད་རེད་ཟེར་བ་རེད། དཔེ་དེ་བཞིན་དུ་ད་རྒྱལ་པོ་ཁྱོད་ཀྱིས་སྔན་མ་གཟབ་གཟབ་མ་བྱས་ནས་གང་བྱུང་མང་བྱུང་བྱས་པ་ཡིན་ན་ཡང་། ད་བཤེས་སྤྲིང་འདི་སླེབས་ཡོང་དུས་བཤེས་སྤྲིང་འདི་ལ་རྐྱེན་བྱས་ནས་ཨ་ནི་གཟབ་གཟབ་བྱས་ནས་ཨ་ནི་སྡིག་སྤོང་དགེ་སྒྲུབ་བྱས་བཞག་པ་ཡིན་ན་རྒྱལ་པོ་ཁྱོད་ཡང་ཏན་ཏན་ཁོ་རང་ཨ་ནི་གྲུབ་འབྲས་ཡག་པོ་ཡོང་གི་རེད་ཟེར་བ་རེད། འོ་དེ་འདྲ་སྔན་མ་གཟབ་གཟབ་མ་བྱས་པ་རྗེས་ན་རྗེས་མ་གཟབ་གཟབ་བྱས་པ་ཡག་པོ་ཆགས་པ་དེ་འདྲ་སུ་ཡོད་རེད་ཟེར་ན་བཤད་རྒྱུ་མང་པོ་ཡོད་རེད། དཔེར་ན་དང་པོ་གཅིག་དགའ་བོ་ཟེར་མཁན་དེ་རེད་ཟེར། དགའ་བོ། དགའ་བོ་ཟེར་ན་བཅོམ་ལྡན་འདས་ཀྱི་སྤུན་ཀྱག་ཆུང་བ་རེད་བ། གཅུང་དགའ་བོ། གཅུང་དགའ་བོ་དེ་ཁོ་རང་གི་སྐྱེ་དམན་དེ་ལ་དཔེ་སེམས་ཀྱི་ཞེན་ཆགས་ཆེན་པོ་ཞེ་པོ་ཅིག་སྐར་མ་གཅིག་ཙམ་བས་ཁོ་རང་ཁ་བྲལ་ནས་བསྡད་མི་ཕོད་དེ་འདྲ་ཡིན་ས་རེད། ཁོ་རང་ཉིན་མཚན་དུས་དྲུག་ཏུ་ཉིན་མཚན་དུས་དྲུག་ཏུ་སྐར་མ་གཅིག་ཙམ་བས་སྟོང་པ་བཞག་ལོང་མེད་པ་སྐྱེ་དམན་འབའ་ཞིག་ཡིད་ལ་དྲན། སྐྱེ་དམན་དང་མཉམ་དུ་འཇམ་འཇམ་བསྡད་དགོས་ངེས་ཡིན་ས་རེད། རྗེས་མ་ཁོ་སངས་རྒྱས་བཅོམ་ལྡན་འདས་ཀྱི་མཇལ་ཁ་ཡོང་དུས་སྒང་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་གྲྭ་པ་བཟོས་བཞག་པ་རེད། གྲྭ་པ་བཟོས་པ་ཡིན་ན་ཡང་ད་དུང་སྐྱེ་དམན་ཉིན་མཚན་དུས་དྲུག་ཏུ་སྐར་མ་གཅིག་ཙམ་འཕྲོ་བརླག་མ་བྱས་སྐྱེ་དམན་པས་དྲན་བསྡད་མཁན་ཅིག་རེད་འདུག་པ་རེད། ད་ཁོ་དེ་དུས་ད་གཟབ་གཟབ་བྱེད་ཀྱི་ཡོད་མ་རེད་བ། དེ་ནས་ད་ཁོ་དེ་ད་བཏུལ་དགོས་འདུག་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་དམྱལ་བའི་དེ་ག་སུ་རེད། དམྱལ་བའི་ལྕགས་སྲེག་ས་གཞི་ལ་སོགས་པ་དཔེ་ཞེད་སྣང་ཚ་པོ་དེ་འདྲ་སྤྲུལ་ནས་ཁོ་ལ་སྟོན་པ་རེད། དེ་ནས་དེ་སྟོན་འགྲོ་དུས་ཁོ་གཅིག་སྐྲག་འགྲོ་དུས་སྒང་ལ་དེ་གཞི་ནས་གཟབ་གཟབ་བྱས་ནས་ཨ་ནི་སྒོམ་བརྒྱབ་ཡོང་དུས་སྒང་ལ་དགྲ་བཅོམ་ཐོབ་སོང་རེད་ཅེས་པ་རེད། འོ་དེ་གཅིག་འདི་རེད། རྒྱལ་པོ་ཁྱོད་འདི་ལ་བསམ་བཏང་དང་ཟེར་བ་རེད། གཅིག་སོར་མོའི་ཕྲེང་བ་རེད་བ། སོར་མོའི་ཕྲེང་བ་དེ་ཞེ་སྡང་ཅན་གྱི་སོར་མོའི་ཕྲེང་བ་ཟེར། སོར་མོའི་ཕྲེང་བ་དེ་སྤྱིར་བཏང་ན་དཔེ་མི་བྲམ་ཟེ་བུ་མི་དཔའ་བོ་ཞེ་པོ་ཡིན་ས་རེད་དེ། དཔའ་བོ་ཡིན་ན་ཡང་དཔའ་བོ་དེ་མང་ཆེ་ལྐུགས་རྟགས་ཏོག་ཙམ་ཡོད་རེད་བ། ཁོ་བྱས་ཙང་དཔའ་བོ་ཞེ་པོ་ཡིན་ས་རེད་དེ་ཏོག་ཙམ་ལྐུགས་རྟགས་ཡོད་མཁན་ཅིག་ཡིན་ས་རེད། དེ་ཁོ་གི་ ཁོ་རང་གི་དགེ་རྒན་དེ་ཟེར་དུས་ཁྱོད་མི་1000་བསད་ནས་ཨ་ནི་སོར་མོ་གི་ཕྲེང་བ་བཟོས་ནས་སྐེ་ལ་གོན་ནས་དེ་ནས་འགྲོ་བས་ན་འོ་ད་དེ་དགེ་བ་ཆེན་པོ་ཞེ་པོ་ཅིག་བསགས་ཀྱི་རེད་ལབ་ཡོང་དུས་ཁོ་ཡིན་ཤག་བྱས་ནས་དེ་ནས་མི་གཅིག་བསད་དུ་མ་བསད་འགྲོ་དུས་མཐའ་མ་མི་999་བར་དུ་བསད་སོང་རེད། ད་གཅིག་གི་ཙམ་གཅིག་མ་ཚང་རེད། མ་གཏོགས་1000་བསད་རང་རེད། དེ་ནས་ཁོ་སོར་མོའི་ཕྲེང་བ་སྐེ་ལ་བཏགས་བྱས་དེ་ནས་རྒྱུག་འགྲོ་དུས་རྗེས་མ་ཨ་ནི་སངས་རྒྱས་བཅོམ་ལྡན་འདས་མཇལ་སོང་རེད་བ། སངས་རྒྱས་བཅོམ་ལྡན་འདས་མཇལ་ནས་དེ་ནས་ཆོས་གསུངས་དུས་དེ་ཁོ་དགྲ་བཅོམ་ཐོབ་སོང་རེད། འོ་དེ་རེད། བྱས་ཙང་སྔས་མ་ད་སོར་མོའི་ཕྲེང་བ་གཟབ་གཟབ་བྱས་ཡོད་མ་རེད། ཨ་ནི་ཁོང་ཁྲོ་ལངས་ནས་མི་ཐུག་ཚད་བསད་ནས་མི་999་བར་དུ་བསད་སོང་བ་རེད་དེ། རྗེས་མ་སངས་རྒྱས་བཅོམ་ལྡན་འདས་མཇལ་ནས་ཨ་ནི་གཟབ་གཟབ་བྱས་འགྲོ་དུས་ཨ་ནི་ཟླ་བ་སྤྲིན་ལས་གྲོལ་བ་ནང་བཞིན་བྱས་ནས་དགྲ་བཅོམ་པའི་འབྲས་བུ་ཐོབ་སོང་བ་རེད་ཟེར་བ་རེད། མཐོང་ལྡན་ཟེར་དེ་རྒྱལ་པོ་མ་སྐྱེས་དགྲ་རེད་བ། རྒྱལ་པོ་མ་སྐྱེས་དགྲ་དེ་དང་པོ་ཡག་པོ་ཡོད་རེད་དེ། རྗེས་མ་དེ་ལྷས་བྱིན་དང་གྲོགས་པོ་བརྒྱབ་པ་རེད། ལྷས་བྱིན་དང་གྲོགས་པོ་བརྒྱབ་ཡོང་དུས་སྒང་ལ་དེ་ནི་ལྷས་བྱིན་གྱིས་བསླབ་བྱ་སྡུག་ཅག་བརྒྱབ་ནས་གང་ལྟར་ཁོས་རང་གི་ཕ་གཟུགས་ཅན་སྙིང་པོ་བསད་བཞག་པ་རེད། བསད་བཞག་ནས་བསད་བཞག་ལས་ཀ་སྡུག་ཅག་བྱས་པ་རེད་བ། ད་ཕ་བསད་པའི་ལས་ཀ་སྡུག་ཅག་བྱས་པ་རེད། དེ་དུས་གཟབ་གཟབ་མ་བྱས་པ་རེད། རྗེས་མ་ཡང་བསྐྱར་སངས་རྒྱས་བཅོམ་ལྡན་འདས་མཇལ་ནས་དེ་ནི་འགྱོད་བཤགས་ཞུས་ནས་སངས་རྒྱས་སྐུ་མདུན་ནས་ཆོས་ཞུ་དུས་ཆོས་ཞུ་གཟབ་གཟབ་བྱེད་དུས་དེ་ནི་ཕ་བསད་པའི་སྡིག་པ་དེ་ལས་གྲོལ་སོང་བ་རེད་ཟེར་བ། དེ་ཡང་རེད་ཟེར་བ་རེད། ད་བདེ་བྱེད་ཟེར་གྱི་འདུག་བདེ་བྱེད་ཟེར་མཁན་མི་གཅིག་ཡོད་ས་རེད། ཁོས་སྔས་མ་རང་གི་ཁོ་དེ་ནི་མི་ཤི་བ་རེད། བདེ་བྱེད། དེ་ཡིན་ན་ཡང་དེ་བསྡད་ནས་ག་ལེ་ག་ལེ་དེ་ཁོ་རང་བསྡད་སའི་དགོན་པ་ཅིག་བརྒྱབ་ཡིན་ས་རེད། དགོན་པ་ཅིག་བརྒྱབ་པའི་རྗེས་སུ་ཨ་ནི་ཁོས་གི་ཆེད་མངགས་དུ་སྐད་ད་བཏང་ཡོད་མ་རེད་དེ། ཡིན་ན་ཡང་དགེ་སློང་དེ་ཚོ་ག་ལེ་ག་ལེ་ག་ལེ་བྱས་ནས་གཅིག་ལྟོས་གཉིས་ལྟོས་བྱས་ནས་འཛོམས་ཡོང་དུས་དགེ་སློང་མང་པོ་ཅིག་དགོན་པ་དེ་ནང་འཛོམས་དུས་དགེ་སློང་དེ་ཚོའི་གི་ཨ་ནི་དབུ་ཁྲིད་འདྲ་བོ་དེ་ཁོ་རང་བྱས་ནས་ཨ་ནི་ཁོ་གི་དགེ་སློང་སྡོམ་པ་ཞུས་པ་དེ་ཚུལ་བཞིན་དུ་སྲུང་། དགེ་སློང་དེ་ཚོ་ཡང་ཆོས་བཞིན་དུ་རོགས་པ་བྱས་ནས་བསྐྱངས་པ་ཡིན་དུས་རྗེས་མ་ཁོ་ཤི་ནས་ཨ་ནི་དམྱལ་བ་ལ་ཁྱུག་ཙམ་སྐྱེས་སོང་ཡིན་ས་རེད། ཕོ་ལོང་བརྡབས་པ་ཙམ་ཟེར་དུས་ཕོ་ལོང་བརྡབས་པ་ཙམ་ཟེར་ན་ད་པོ་ལི་བརྡབས་པ་ཙམ་རེད་བ། ཕོ་ལོང་ཟེར་དེ། པོ་ལི་རང་རེད། པོ་ལི་མར་ས་ལ་བརྡབས་ཙམ་བྱས་ན་མར་ས་ལ་བརྡབས་པ་དང་ལམ་སང་ནམ་མཁའ་ལ་འཕར་ཡོང་འདུག་བ། ཨོ་ད་དེའི་སྔས་མ་དུས་ཚོད་ཡོད་མ་རེད་བ། སྐར་མ་1་དང་ཆུ་ཚོད་སེ་ཀེན་ཟེར་ཡོད་མ་རེད་བ། ཕོ་ལོང་བརྡབས་པ་ཙམ་ཟེར་དུས་པོ་ལི་མར་ས་ལ་བརྡབས་པ་དང་ནམ་མཁའ་ལ་འཕགས་པའི་ཡུན་ཙམ་ཅིག་ཁྱུག་ཙམ་རིང་ལ་དམྱལ་བ་ལ་སྐྱེས་ནས་དེ་ནས་ཚེ་འཕོས་ནས་ཨ་ནི་ལྷ་ལ་སྐྱེས། ལྷ་ལ་སྐྱེས་ནས་སངས་རྒྱས་སྐུ་མདུན་ལ་ཡང་བསྐྱར་བཅར་ནས་དེ་ནས་ཆོས་ཞུ་དུས། དེ་ནས་རྒྱུན་ཞུགས་ཀྱི་འབྲས་བུ་ཐོབ་སོང་རེད་ཟེར་བ་རེད། ཨོ་དེ་ནང་བཞིན་རེད། དེ་སྔས་མ་གཟབ་གཟབ་མ་བྱས་ན་ཡང་རྗེས་མ་གཟབ་གཟབ་བྱས་ནས་ཨ་ནི་འབྲས་བུ་ཡག་པོ་ཞེ་པོ་དེར་བྱུང་བ་རེད། བྱས་ཙང་རྒྱལ་པོ་ཁྱོད་ད་ལྟ་ཕྱི་རྩ་ནས་དྲག་ཡོད་མ་རེད་ཟེར་བ་རེད། དེ་དེ་བཞིན་ང་རང་ཚོ་ཚང་མ་ལ་གསུང་གི་ཡོད་རེད་བ། སྔོན་ཆད་ད་ག་ཅིག་ཡག་པོ་རང་མ་བྱུང་བ་ཡིན་ན་ཡང་རྗེས་མ་ཡང་གཟབ་གཟབ་བྱས་པ་ཡིན་ན་ཡག་པོ་ཡོང་གི་རེད་ཟེར་བ་རེད། དེ་འདིའི་འོག་གི་ཚིགས་བཅད་དེ་ད་འདི་བསླབ་བྱ་འདི་བར་དུ་ད་ཁྱིམ་པ་ལ་གཙོ་བོ་བསླབ་བྱ་དགུ་གསུངས་པ་ནང་ནས་བཞི་ཕྱིན་པ་རེད། ད་ལྔ་པ་དེ། ད་ཡང་ཁྱིམ་པ་དེ་ཚོ་ནམ་ཞག་རྒྱུན་ལྡན་དུ་ལས་ཀ་མང་པོ་ཅིག་འགོ་བཙུགས་ཀྱི་ཡོད་རེད་བ། ཁྱིམ་པ་དེ་ཚོ་ལས་ཀ་མང་པོ་ཞེ་པོ་ཅིག་འགོ་བཙུགས་ཀྱི་ཡོད་རེད། ཚོང་རྒྱག་གི་ཡོད་རེད། ཞིང་རྨོ་གི་ཡོད་རེད། དེ་ནས་ད་འདྲ་མི་འདྲ་ལས་ཀ་འདྲ་མི་འདྲ་འགོ་བཙུགས་དུས་ལས་ཀ་100་བཙུགས་ན་ཡང་འགྲུབ་པ་10་མ་གཏོགས་ཡོང་གི་ཡོད་མ་རེད། ད་ལས་ཀ་100་འགོ་བཙུགས་མ་འགྲུབ་པ་90་ཐམ་པ་དང་འགྲུབ་པ་10་མ་གཏོགས་མེད་པ་ཡིན་དུས་དེ་ལ་ཁོང་ཁྲོ་ལངས་ཡག་གི་ཉེན་ཁ་ཞེ་པོ་ཡོད་རེད། ཁོང་ཁྲོ་ལངས་ཡག་ཉེན་ཁ་ཞེ་པོ་ཡོད་པ་ཡིན་དུས་ད་དེ་ནི་ཁྱིམ་པ་དེ་ཚོ་དེ་འདྲའི་ཁོང་ཁྲོ་དེ་ཡུལ་ལངས་སོང་ན་དཔེ་མི་སྲིད་ཉེན་ཁ་ཆེན་པོ་ཡོད་པ་ཡིན་དུས་ད་དེའི་ཁ་གཏད་ལ་བཟོད་པ་ཟེར་དེ་བྱུང་ན་ཨ་ནི་ཡག་པོ་ཡོད་རེད་ཟེར་གསུངས་པ་རེད། བྱས་ཙང་དེ་ད་ཁྱིམ་པ་དེ་ཚོ་ད་བྱས་ན་ཞིག་རྒྱལ་པོ་གིས་དེ་འདྲ་རེད་བ། རྒྱལ་པོ་ཁྱོད་རང་ད་རྒྱལ་པོའི་ལས་ཀ་འདྲ་མི་འདྲ་འགོ་བཙུགས་ཀྱི་རེད་བ། རྒྱལ་པོ་གིས་ལས་ཀ་འདྲ་མི་འདྲ་འགོ་བཙུགས་པའི་སྐབས་སུ་ཨ་ནི་རྒྱལ་པོ་གི་ལས་ཀ་འགྲུབ་པ་10་ཡོང་གི་རེད། མ་འགྲུབ་པ་90་ཡོང་པ་ཡིན་ན་དེ་རྒྱལ་པོ་ཁོང་ཁྲོ་ཟ་ཡ་ཉེན་ཁ་ཞེ་པོ་ཡོད་པ་ཡིན་དུས་དེ་ཁོང་ཁྲོ་ཟ་ན་ཡག་པོ་མེད་པ་ཡིན་དུས་ད་རྒྱལ་པོ་ཁྱོད་བཟོད་པ་དེ་བཟོད་པ་ཉམས་ལེན་བྱེད་དེ་གལ་ཆེན་པོ་རེད་ཟེར་བཤད་དགོས་འདི། འདི་ལྟར་བཟོད་མཚུངས་དཀའ་ཐུབ་མ་མཆིས་པས། ཁྱོད་ཀྱི་ཁྲོ་བའི་གོ་སྐབས་དབྱེ་མི་བགྱི། ཁྲོ་བ་སྤངས་པས་ཕྱིར་མི་ལྡོག་པ་ཉིད། ཐོབ་པར་འགྱུར་བར་སངས་རྒྱས་ཞལ་གྱིས་བཞེས་ཟེར་དུས། དེ་ནས་ད་ཁོང་ཁྲོ་གི་ཁ་གཏད་བཟོད་པ་ཟེར་དེ་ཉམས་ལེན་བྱེད་དགོས་པའི་རྒྱུ་མཚན་འདི་ལྟར་ཟེར་བ་རེད། ད་བཟོད་པ་ཟེར་ན་ཁོ་ཁག་པོ་ཞེ་པོ་བྱས་ན་བཟོད་པ་ཟེར་ན་འདི་ཡིན་ཟེར། བཟོད་པ་ཟེར་ན་དགྲ་བཟོད་པ་ཟེར་ན་ག་འདྲ་ཅིག་ལ་ཟེར་དགོས་རེད་ཟེར་དུས། དགྲ་གིས་རང་ལ་ཨ་ནི་གནོད་པ་བྱས་སོང་ན། ཁོང་ཁྲོ་མ་སྐྱེས་པར་བསྡད་པ་ཡིན་ན་འདི་ལ་བཟོད་པ་ཟེར་གྱི་ཡོད་ས་རེད། ཡང་ན་ད་ཁོང་ཁྲོ་སྐྱེས་པ་ཡིན་ན་ཡང་ཁོང་ཁྲོའི་རྒྱུན་དེ་ཁོང་ཁྲོའི་རྒྱུན་མ་སྐྱོང་ནས་བསྡད་པ་ཡིན་ན། ཁོང་ཁྲོ་ཚབས་ཆེ་སྐྱེས་པ་ཡིན་ན་ཡང་མུ་མཐུད་ནས་ཁོང་ཁྲོ་མ་བྱས་པ་ཡིན་ན་དེ་ལ་ཡང་བཟོད་པ་ཟེར་གྱི་ཡོད་ས་རེད། བྱས་ཙང་བཟོད་པ་ཟེར་འདི་གོ་བདེ་ཤོས་འདུག་བ། ནམ་རྒྱུན་བཟོད་པའི་མཚན་ཉིད་ལ་བཟོད་སྲན་ཟེར་སྲན་ཚུགས། བཟོད་པ་ཟེར་ག་འདྲ་ཅིག་ལ་ཟེར་ན་སྲན་ཚུགས་པ་ཟེར་གྱི་འདུག་སྲན་ཚུགས་པ་ལ་ཟེར་གྱི་རེད་ཟེར་དུས་གོ་ཁག་པོ་འདུག་བ། ད་ལྟ་འདི་ནང་བཞིན་བྱས་ན་གོ་བདེ་པོ་འདུག་བཟོད་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན། དགྲ་གིས་རང་ལ་གནོད་པ་བྱས་བྱུང་ན། ཁོ་ལ་ཁོང་ཁྲོ་མ་བྱས་ན་དེ་བཟོད་པ་རེད། ཡང་ན་ད་ཁོང་ཁྲོ་ད་དེ་ཁོང་ཁྲོ་དེ་ཁོང་ཁྲོ་སྐྱེས་པ་ཡིན་ན་ཡང་ཁོང་ཁྲོ་མུ་མཐུད་ནས་མ་བྱས་པ་ཡིན་ན་དེ་ལ་ཡང་བཟོད་པ་ཟེར་གི་རེད་ཟེར། ད་འདི་དངོས་གནས་དྲང་གནས་བྱེད་ཁག་པོ་ཞེ་པོ་ཡོད་ས་རེད། དེ་ལས་སླ་པོ་ཡོད་མ་རེད། ད་དེ་འདྲ་ཅིག་བྱེད་དགོས་བྱུང་ན་དངོས་གནས་དྲང་གནས་ཀྱི་དཀའ་ལས་ཆེན་པོ་རྒྱབ་དགོས་ཀྱི་ཡོད་ས་རེད། དེ་དོ་དེ་རེད། དེ་བྱས་ཙང་དེ་འདྲ་བའི་བཟོད་པ་དང་མཚུངས་པས། ད་དེ་འདྲ་བའི་ད་བཟོད་པ་ཟེར་ད་གིན་ཞུས་པ་ནང་བཞིན་གྱི་དགྲ་གིས་རང་ལ་གནོད་པ་སྐྱེལ་སོང་ན་དེ་ལ་ཁོང་ཁྲོ་མ་བྱེད་བསྡད་པ་ཡང་བཟོད་པ། ད་ཁོང་ཁྲོ་སྐྱེས་པ་ཡིན་ན་ཡང་མུ་མཐུད་ནས་ཁོང་ཁྲོ་མ་བྱེད་པ་ཡིན་ན་ཡང་དེ་ལ་ཡང་བཟོད་པ་རེད། དེ་འདྲའི་བཟོད་པ་དང་མཚུངས་པ། དེ་འདྲའི་བཟོད་པ་ནང་བཞིན་གྱི་དཀའ་ཐུབ་ཟེར་ད། དཀའ་སྤྱད་ཟེར་བ་རེད། དཀའ་སྤྱད། བཟོད་པ་ནང་བཞིན་གྱི་དེ་ནས་དཀའ་བ་སྤྱད་རྒྱུ། ད་དཀའ་བ་སྤྱད་པ་རེད་བ། དཀའ་ལས་བརྒྱབ་པ་རེད་བ། བཟོད་པ་ནང་བཞིན་གྱི་དཀའ་སྤྱད་དེ་འདྲའི་ད་འཛམ་བུ་གླིང་འདི་ལ་མ་མཆིས། གང་ཡང་ཡོད་མ་རེད་ཟེར་བ། དེ་འདྲའི་གི་དཀའ་ཐུབ་ཅིག་ད་འཛམ་བུ་གླིང་འདིའི་སྟེང་དུ་བཟོད་པ་ནང་བཞིན་གྱི་དཀའ་ཐུབ་ཅིག་རྩ་ནས་ཡོད་མ་རེད། ད་དེ་བྱེད་ཁག་པོ་ཞེ་པོ་ཡོད་ས་རེད། དངོས་གནས་དྲང་གནས་ཀྱི་དགྲ་གིས་རང་མགོ་ལ་རྒྱུག་པ་གཞུས་སོང་ན་ཁོང་ཁྲོ་མ་ཟ་བསྡད་དེ། ཁོང་ཁྲོ་མ་ཟ་བསྡད་བཞག་པ་ཡིན་ན་དཔེ་མི་སྲིད་དཀའ་ལས་ཁག་པོ་ཡིན་ས་རེད་དེ། ད་དེ་ད་ཁོང་ཁྲོ་ཟ་སྲིད་ཀྱི་རེད་དེ། དེ་ཁོང་ཁྲོ་མུ་མཐུད་ནས་མ་བྱས་པ་ཡིན་ན་དེ་དེ་ཏོག་ཙམ་ལས་སླ་ས་རེད་བ། བྱས་ཙང་ད། དེ་འདྲ་གི་ད་བཟོད་པ་ནང་བཞིན་གྱི་དཀའ་ཐུབ་ཟེར། བཟོད་པ་ནང་བཞིན་གྱི་དཀའ་སྤྱད་འཛམ་བུ་གླིང་འདིར་མ་མཆིས་ཟེར། ཡོད་མ་རེད་ཟེར་བ་རེད། མུ་སྟེགས་པའི་དཀའ་སྤྱད་མང་པོ་ཡོད་རེད་བ། དཔེར་ན་མེ་ནང་ལ་མར་འཛུལ་ནས་ཨ་ནི་དཀའ་བ་སྤྱད་མཁན་དེ་འདྲས་ཡོད་རེད། དེ་ཚོ་བཟོད་པ་ལ་བལྟས་ན་ནི་གང་ཡང་ཡག་པོ་གང་ཡང་འགྲན་བསྡུར་བྱེད་ཐུབ་ཀྱི་མ་རེད་ཟེར། ཁ་ཤས་ཆུ་ནང་ལ་འཛུལ། ཁ་ཤས་ཡང་རྩ་བ་དང་འབྲས་བུ་རྐྱང་རྐྱང་ཟ་ནས་དཀའ་བ་སྤྱད་མཁན་ཅིག་འདུག་བ། ཁ་ཤས་ཀྱིས་ཤིང་གི་ལོ་མ་གོན་ནས་དཀའ་བ་སྤྱད་མཁན་ཅིག་ཡོད་རེད། དེ་འདྲའི་གོན་དཀའ་བ་སྤྱད་ཀྱི་རེད་དེ། དེ་ཚོ་དཀའ་བ་ག་ཚོད་སྤྱད་ག་བྱས་པ་ཡིན་ན་ཡང་གྲུབ་འབྲས་ཡག་ཡག་གང་ཡོད་མ་རེད། ད་གྲུབ་འབྲས་ཡག་ཡག་གང་ཡོད་མ་རེད། ཐར་པ་ད་ཕར་བཞག་མཐོ་རིས་ཡང་ཐོབ་གི་མ་རེད་ཟེར་བ་རེད། ད་བཟོད་པ་དེ་དེ་འདྲ་མ་རེད། བཟོད་པ་དེ་དངོས་གནས་དྲང་གནས་གནས་སྐབས་མཐོ་རིས་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་རྒྱུ་ལ་སོགས་པ་དཔེ་མི་སྲིད་ཀྱི་ཕན་ཡོན་ཆེན་པོ་ཡོད། བྱས་ཙང་དེ་ཡིན་དུས་བཟོད་པ་དང་མཚུངས་པ་ཟེར། བཟོད་པ་ནང་བཞིན་གྱི་དཀའ་ཐུབ་དེ་དཀའ་སྤྱད་འཛམ་བུ་གླིང་འདིར་གང་ཡང་མ་མཆིས་པ་ཡིན་དུས། ད་རྒྱལ་པོ་ཁྱོད་ཀྱིས་ཟེར་བ་རེད། དེ་ནས་ཁྲོ་བའི་གོ་སྐབས་མེད། ཁྲོ་བའི་གོ་སྐབས་ཡེ་མེད་ཀྱིས་ཟེར། ད་རྒྱལ་པོ་ཁྱོད་ཀྱིས་བྱུང་ན་ཁོང་ཁྲོ་རྩ་བ་ནས་མ་སྐྱེས་པའི་ཐབས་ཤེས་བྱེད་དགོས་རེད་ཟེར་དགོས་རེད། ད་འདི་ཚིགས་བཅད་དེ་ཁོང་ཚིགས་བཅད་འདི་ཁོང་ཁྲོ་རྩ་ནས་སྐྱེ་མི་འཇུག་པའི་ཐབས་ཤེས་བྱེད་དགོས་ཡོད་རེད་ཟེར་བ་རེད། འདི་ལྟར་བཟོད་མཚུངས་དཀའ་ཐུབ་མ་མཆིས་པས་ཟེར་ན་བཟོད་པའི་ཕན་ཡོན་བཤད་ཚར་བ་རེད་བ། བྱས་ཙང་བཟོད་པ་ཟེར་མཁན་དེ་ལ་དངོས་གནས་དྲང་གནས་ཀྱི་ཕན་ཡོན་ཆེན་པོ་ཡོད་པ། ཁོང་ཁྲོ་ལ་སྐྱོན་ཆེན་པོ་ཡོད་པ་ཡིན་དུས་ད་རྒྱལ་པོ་ཁྱོད་ཀྱིས་ཁྲོ་བའི་གོ་སྐབས་མི་དབྱེ་སྟེ་ཟེར། རྒྱལ་པོ་ཁྱོད་ཀྱི་སེམས་ནང་ལ་ཁོང་ཁྲོ་ཟེར་མཁན་དེ་སྐར་མ་གཅིག་ཙམ་རིང་ལ་སྐྱེ་བཅུག་རྒྱུ་ཡོད་མ་རེད་ཟེར་བ་རེད། དེ་ནི་སྐྱེ་བཅུག་རྒྱུ་ཡོད་མ་རེད་ཟེར། བྱས་ཙང་དེ་འདྲ་བྱས་ནས་ད་བཟོད་པ་བསྒོམས་ནས། ཁྲོ་བ་སྤངས་པས་བཟོད་པ་ཉམས་ལེན་བྱས་ནས་ཁོང་ཁྲོ་སྤང་ཐུབ་པ་ཡིན་ན་ཟེར་བ་རེད། ཕྱིར་མི་ལྡོག་པ་ཐོབ་པར་འགྱུར་ཟེར་ན། སྐྱེ་བ་ཕྱི་མ་ལ་འདོད་ཁམས་ལ་རྩ་བ་ནས་སྐྱེ་གི་མ་རེད། ཅེས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཞལ་གྱིས་བཞེས་པ་རེད་ཟེར་བ་རེད། ཕྱིར་མི་ལྡོག་པ་ཉིད་ཐོབ་པར་འགྱུར་བ། ཕྱིར་མི་ལྡོག་པ་ཉིད་ཐོབ་པར་འགྱུར་བ་ག་རེ་ཟེར་ན། ད་ཁོང་ཁྲོ་སྤངས་པ་ཡིན་ན། བཟོད་པ་བསྒོམས་ནས་ཁོང་ཁྲོ་སྤང་ཐུབ་པ་ཡིན་ན་ཟེར་བ་རེད། སྐྱེ་བ་ཕྱི་མ་ལ་འདོད་ཁམས་ལ་ཡང་བསྐྱར་རྩ་ནས་སྐྱེ་གི་མ་རེད། འདི་དཔང་པོ་དེ་ངས་བྱེད་ཀྱི་ཡིན་ཟེར། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཞལ་གྱིས་བཞེས་པ་རེད། སངས་རྒྱས་བཅོམ་ལྡན་ཁས་ལེན་པ་རེད་ཟེར། ཁྱེད་ཚོ་སུས་ཁོང་ཁྲོ་སྤང་ཐུབ་པ་ཡིན་ན། ཁོང་ཁྲོ་སྤང་མཁན་མི་དེ་སྐྱེ་བ་ཕྱི་མ་ལ་འདོད་ཁམས་ལ་རྩ་ནས་སྐྱེ་གི་མ་རེད། འདི་ངས་ཁ་ཐུབ། ངས་ཁས་ལེན་དགོས། སངས་རྒྱས་བཅོམ་ལྡན་གསུངས་པ་ཡིན་དུས། ད་དེ་དཔེ་གལ་ཆེན་པོ་ཡིན་དུས་རྒྱལ་པོ་ཁྱོད་ཀྱིས་དེ་ནས་བརྩོན་ཡ་དེ་གལ་ཆེན་པོ་རེད་ཟེར་བ་རེད། འོ་འདི་ཚིགས་བཅད་དེ་གིས་ད་བྱུང་ན་ཨ་ནི་སྐར་མ་གཅིག་ཙམ་རིང་ཁོང་ཁྲོ་སྐྱེ་མ་བཅུག་བྱུང་ན་སྐར་མ་གཅིག་ཙམ་རིང་ལ་ཡང་སེམས་ལ་ཁོང་ཁྲོ་སྐྱེ་མ་བཅུག་པ་ཨ་ནི་མ་བཅུག་ནས་བཟོད་པ་སྒོམ་བསྡད་དེ་གལ་ཆེན་པོ་རེད་ཟེར་བ་རེད། ད་དེ་ལྟར་བྱེད་ཐུབ་ཁག་པོ་རེད་དེ། ཡིན་ན་ཡང་ད་ཁོང་ཁྲོ་ཚབས་ཆེ་སྐྱེས་པ་ཡིན་ན་ཡང་མུ་མཐུད་ནས་ཁོང་ཁྲོ་བདག་པོ་རྒྱག་དེ་དཔེ་སྡུག་ཅག་རེད། དེ་ཡང་ཉེན་ཁ་ཆེན་པོ་ཡོད་པ་དེ་མ་བྱས་ན་ཡག་པོ་ཡོད་རེད་ཞེས་པ་འདི་འོ་ཚིགས་བཅད་དེ། བདག་ནི་འདིས་གཅོད་ཟེར། ད་འདི་རུ་མུ་མཐུད་ནས་ཁོང་ཁྲོ་བདག་པོ་རྒྱབ་སྟངས་ཤིག་འདུག་བདག་ནི་འདིས་གཅོད་ཟེར། གཅོད་ཟེར་ན་གང་ཟག་བདག་ནི་མི་འདིས། ཚིག་ངན་པས། དེ་ནས་ཚིག་ངན་པས། དེ་གཅོད་པ་ཟེར་ན་ད་སྡིགས་ར་བཏང་བ་དེ་རེད་བ། ཚིག་ངན་པ་གིས་ཁྱོད་བསད་ཤེས་མཁན་གཏུབ་ཤེས་མཁན་ཟེར་ནས་ད་ཚིག་ངན་པས་སྡིགས་ར་བཏང་བ་རེད་བ། སྡིགས་ར་བཏང་བ་ཟེར་གྱི་འདུག་བ། ད་འཇིགས་སྣང་བསྐུལ་བ་འདྲ་བོ་ཅིག་སྡིགས་ར་བཏང་བ་འདྲ་བོ་ཅིག་ ཁྱོད་བསྡད་ཤོག་མ་གཏོགས་ངས་བསད་བཞག་གི་ཡིན་བསམ་བསམ་གི་ཨ་ནི་ཞེད་སྣང་སྐུལ་སྡིགས་ར་བྱས་པ་རེད་བ། བྱས་ཙང་དེ་འདྲས་ལ་འདིས་སྤྱོད་ཟེར་ན། གང་ཟག་བདག་ནི་མི་ཕ་རོལ་པོ་འདིས་ཚིག་སྡིག་ཅོག་ཚིག་སྡུག་ཅག་འདི་ལྟ་བུ་ལབ་ནས་ང་ལ་སྡིགས་ར་འདི་ལྟ་བུ་ཞིག་བཏང་སོང་བསམ་བསམ་གི་བསམ་བློ་ཉར་ནས་ཨ་ནི་ཉར་ནས། ཉལ་བ་རེད་བ། དེ་འདྲའི་ཉལ་བ་ལྟ་བུ། ད་འདི་གནོད་པ་བྱེད་པའི་རྒྱུ་མཚན་གཅིག་རེད། བདག་ནི་འདིས་སྤྱོད་ཟེར་ན། རང་ལ་གནོད་པ་བྱེད་པའི་རྒྱུ་མཚན་ནི་ཁོས་ང་ལ་གནོད་པ་བྱེད་ཀྱི་འདུག་བསམ་དགོས་རེད་བ། ད་ཁོས་ང་ལ་གནོད་པ་བྱེད་ཀྱི་འདུག་བསམ་དུས་བསམ་ཡོང་དུས་ག་ལ་གནོད་པ་བྱེད་པའི་རྒྱུ་མཚན་གཅིག་འདི་རེད། ཁོས་ང་ལ་གནོད་པ་བྱེད་ཀྱི་བྱས་སོང་། ཏན་ཏན་བྱས་སོང་། ག་རེ་ཟེར་ན། ཁོ་གིས་ང་ལ་ཚིག་སྡུག་ཅག་བསད་བཞག་གི་གཏུབ་བཞག་གི་ཟེར་ནས་སྡིགས་ར་བཏང་བྱས་ཞེད་སྣང་འདི་འདྲས་བསྐུལ་སོང་། དཔེ་མི་སྲིད་སྡུག་ཅག་བྱས་སོང་བསམ་བསམ་གྱི་བསམ་བློ་ཉར་བསྡད་པ་ལྟ་བུ། ཡང་ན་འདིས་བཏགས་ཟེར་ན། འདིས་བཏགས་ཟེར་ན་མི་འདིས་ང་རྒྱུག་པ་གིས་གཞུས་སོང་བསམ། བཏགས་ཟེར་ན་འདེགས་པའི་དོན་དག་རེད། གཞུས་པའི་དོན་དག་རེད་བ། མི་འདིས་རྒྱུག་པ་གིས་ང་ལ་གཞུས་སོང་། རྒྱུག་པས་ང་ལ་བརྡུངས་སོང་བསམ་བསམ་གྱི་བསམ་བློ། ཡང་ན་ཕམ་པར་བྱས་ཟེར་ན་མི་འདིས་ང་དཔེ་ཁོ་རང་དབང་ཡོད་བྱས་ནས་ཕར་ཕམ་བཅུག་སོང་བསམ་བསམ། ཡང་ན་མི་འདིས་བདག་གི་ནོར་ཡོད་ཚད་ཐམས་ཅད་འཕྲོག་པར་གྱུར་ཏོ། ཡོད་ཚད་ཐམས་ཅད་ཁོས་འཕྲོག་སོང་ཟེར། འཁོན་དུ་འཛིན་པ་ཟེར། འཁོན་དུ་འཛིན་པས་ཟེར་དུས་ཨ་ནི་གནོད་པ་བྱེད་པའི་རྒྱུ་མཚན་མུ་མཐུད་ནས་ཨ་ནི་འཛིན་བསྡད་པ་ཡིན་ན་ཟེར་བ་རེད། ད་དེ་འཁོན་འཛིན་ཟེར་དེ། རང་ལ་ཁོས་ཀྱིས་གནོད་པ་བྱེད་པའི་རྒྱུ་མཚན་དེ་ཚོ་ཁྱེར་ནས་ཨ་ནི་ཁོ་ལ་ཁོང་ཁྲོ་མུ་མཐུད་ནས་ཉར་བསྡད་པ་ཡིན་ན་ཟེར་བ་རེད། དེ་ནི་ཉར་ཉར་འཁོན་འཛིན་དེ་ཉར་ཉར་ཉར་བསྡད་པ་ན་ཉི་མ་གཅིག་ཁྲོ་བ་ཆགས་འགྲོ་གི་རེད། ཁྲོ་བ་ཆགས་འགྲོ་དུས་ལམ་སང་ཁོ་རང་འཁྲུག་ལོང་རྣམས་སྐྱེས། དེ་ནས་ལུས་ངག་གི་རྣམ་འགྱུར་སྡུག་ཅག་དེ་ཐོན་ཡོང་གི་རེད་ཟེར་བ་རེད། ལུས་ཀྱི་ཨ་ནི་མུར་རྫོག་དེ་ནས་བཅངས་པ་ལྟ་བུ། སྐྱུག་པ་གཞུས་པ་ལྟ་བུ། གྲི་འཕྱར་བ་ལྟ་བུ། ཁ་ནས་དེ་ནས་ཁྱོད་ལྟོས་ཡ་ངས་ལན་སྤྲད་དགོས་བསམ་བསམ་གྱི་ཨ་ནི་ལུས་ངག་གི་ད་རྙོག་དྲ་དེ་ཚོ་པུ་ར་ཐོན་ཡོང་གི་རེད་ཟེར་བ་རེད། དེ་འདྲ་ཐོན་ན་ཡག་པོ་ཡོང་གི་མ་རེད། ཨ་ནི་གྲུབ་འབྲས་སྡུག་ཅག་ཡོད་པ་ཡིན་དུས། ད་བྱས་ཙང་རྒྱལ་པོ་ཁྱོད་ཀྱིས་འཁོན་འཛིན་ཟེར་གི་དེ། འཁོན་འཛིན་ཟེར་ན་ཁོང་ཁྲོ་མུ་མཐུད་ནས་བདག་པོ་བྱས་ནས་ཉར་བསྡད་དེ་སྤང་ཐུབ་པ་ཡིན་ན་བསམ། རྣམ་པར་སྤང་ཟེར་ན་རྩ་བ་ནས་སྤང་ཐུབ་པ་ཡིན་ན། ཨ་ནི་སེམས་ལ་དཀའ་ངལ་ཡོང་གི་མ་རེད། སེམས་ལ་དཀའ་ངལ་མ་ཡོང་པ་ཡིན་ན། ཨ་ནི་སེམས་ལ་དཀའ་ངལ་མེད་པ་ཡིན་ན་གཞན། ཨ་ནི་དེ་ནས་འབྲས་བུ་ཡག་པོ་གཞན་དག་ཡོད་དང་ཡོད་དང་ཡོད། གནས་སྐབས་ལ་བསམ་བློ་བཏང་པ་ཡིན་ན་བདེ་བར་གཉིད་ཀྱིས་ལོག་ཟེར། རྒྱལ་པོ་ཁྱོད་གཉིད་ཡང་སྐྱིད་པོ་ཁུག་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་གང་ལ་རྒྱལ་པོ་ཁྱོད་ཀྱིས་འདི་ཚོ་སེམས་ནང་ལ་ཉར་བྱས་ཨ་ནི་ལག་ལེན་བསྟར་ཡ་དེ་གལ་ཆེན་པོ་རེད་ཟེར་བ་རེད། ད་དེ་རེད། ང་རང་ཚོ་གིས་འདི་ཉར་དགོས་རེད་བ། ག་སོར། བྱུང་ན་ཁོང་ཁྲོ་མ་ཟ་བ་བྱེད་དགོས་འདུག་བ། འདི་ད་བཟོད་པ་རེད། གལ་སྲིད་ཁོང་ཁྲོ་སྐྱེས་པ་ཡིན་ན། མུ་མཐུད་ནས་ཁོང་ཁྲོ་མ་བྱས་པ་ཡིན་ན་དེ་ཡང་བཟོད་པ་རེད། བྱས་ཙང་དེ་འདྲ་ཡིན་དུས་དེ་ནི་ད། མུ་མཐུད་ནས་ཁོང་ཁྲོ་བྱས་བསྡད་པ་ཡིན་ན་འཁོན་འཛིན་ཟེར་གི་རེད། མུ་མཐུད་ནས་ཁོང་ཁྲོ་མ་བྱས་པ་ཡིན་ན་ད། དེ་ནི་འཁོན་འཛིན་སྤངས་སོང་བ་རེད། འཁོན་འཛིན་སྤངས་སོང་ན་ཨ་ནི་སེམས་ལ་དཀའ་ངལ་ཡོད་མ་རེད། སེམས་ལ་དཀའ་ངལ་མེད་པ་ཡིན་ན་གཞན་དག་ད་འབྲས་བུ་ཡོད་ཡག་པོ་ཡོད་དེ་ཡོད། གནས་སྐབས་སོ་སོ་གཉིད་ཡང་སྐྱིད་པོ་ཁུག་རེད་ཟེར་བ་རེད། ད་འདི་ནས་མར་བསླབ་བྱ་དྲུག་པ་དེ། བསླབ་བྱ་དྲུག་པ་དེ། ལུས་ངག་ཡིད་གསུམ་གྱི་སྤྱོད་ལམ་སྡུག་པ་དེ་ཚོ་སྤང་། ཡག་དེ་ཚོ་བདག་པོ་རྒྱག་སྐོར་བཤད་ཀྱི་འདུག་བ། དེ་རེད། དང་པོ་དེ་དེ་རེད། ད་དེ་ནི་སེམས་ཅན་ཆུ་དང་ས་དང་རྡོ་བ་ལ། རི་མོ་བྲིས་པ་དེ་ལྟར་རིག་པར་གྱིས། དེ་སྣང་ཉོན་མོངས་ཅན་ལ་དང་པོ་ནས། མཆོག་སྟེར་ཆོས་ལྡན་རྣམས་ལ་ཐ་མ་ལགས། ཞེས་པ་སྟེ་ཟེར་བ། སེམས་ཅན། སེམས་ཅན་ཟེར་ན་མི་འདྲ་པོ་ཆ་བཞག་ན། མི་གི་བསམ་བློ་གི། མི་གི་བསམ་ཚུལ་དེ་ལ། མི་གི་བསམ་བློ་དེ་ལ་དཔེ་བཞག་པ་ཡིན་ན། དེ་ནི་དཔེར་ན་ཆུ་དང་། དཔེར་ན་འདིར་བ་སེམས་ཅན་འོག་ལ་འཁྱེར་ན་འགྲིག་ས་རེད། ཆུ་ཟེར་ན། དཔེར་ན་ཆུ་ལ་རི་མོ་བྲིས་པ་གཅིག་བྱས། ས་ལ་རི་མོ་བྲིས་པ་གཉིས་བྱས། རྡོ་ལ་རི་མོ་བྲིས་པ་གསུམ་ཡོང་གི་རེད་བ། དེ་ནང་ནས་ཆུ་ལ་རི་མོ་བྲིས་བཞག་པ་ནི་བརྟན་པོ་གང་ཡང་ཡོད་མ་རེད། དེ་ལས་ཏོག་ཙམ་ས་ལ་རི་མོ་བྲིས་པ་དྲག་གི་རེད་དེ། ཡང་ས་ལ་རི་མོ་བྲིས་བཞག་པ་ནི་རླུང་བརྒྱབ་ན་དེ་ཡང་ཟུབ་འགྲོ་གི་རེད་བ། ད་རྡོ་ལ་རི་མོ་བྲིས་བཞག་པ་བརྟན་པོ་ཞེ་པོ་བསྡད་ཀྱི་ཡོད་རེད་བ། དཔེ་དེ་ནང་བཞིན་ཟེར། སེམས་ཅན། སེམས་ཅན་ཟེར་ན་མི་རེད་བ། ད་བྲིས་པ་དེ་འདྲ་རེད་ཟེར། ད་ཆུ་ལ་རི་མོ་བྲིས་པ། ས་ལ་རི་མོ་བྲིས་པ། རྡོ་ལ་རི་མོ་བྲིས་པ་དེ་འདྲ་རེད་ཟེར། དེ་ནང་བཞིན་ཟེར་བ་རེད། དེ་ནང་བཞིན། དཔེ་དེ་ནང་བཞིན་སེམས་ཅན་ཟེར་ན་མི་དེ་ཚོའི་གི་བསམ་བློ་ལ་ཡང་། མི་དེ་ཚོའི་བསམ་བློ་འཁོར་སྟངས་ཡང་ཨ་ནི་བརྟན་པོ་མེད་པ། ཏོག་ཙམ་བརྟན་པོ་ཡོད་པ། ཧ་ཅང་གི་བརྟན་པོ་ཡོད་མཁན་རིགས་མ་འདྲ་བ་གསུམ་ཡོད་པར་རིག་པར་གྱིས། དེ་ནས་རྒྱལ་པོ་ཁྱོད་རང་གིས་ཤེས་ཐུབ་པ་བྱེད་དགོས་རེད་ཟེར་བ་རེད། ད་མིའི་བསམ་བློ་འཁོར་སྟངས་འདྲ་བོ་དེ་བརྟན་པོ་རྩ་ནས་མེད་མཁན་གཅིག་ཨ་ནི་ག་ལ་གང་འཚམ་བརྟན་པོ་ཡོད་མཁན་གཅིག་ཧ་ཅང་གི་བརྟན་པོ་ཡོད་མཁན་ གསུམ་ཡོད་པ་དེའི་ནང་ནས་ཟེར་བ། ཡོད་པ་དེའི་ནང་ནས་ཉོན་མོངས་ཅན་ལ་དང་པོ་ནས་མཆོག་སྟེ། ཉོན་མོངས་ཅན་ལ་ཟེར་ན། དེ་ནི་ཉོན་མོངས་ཀྱི་བསམ་བློ་དེ། འདོད་ཆགས་ཀྱི་བསམ་བློ། ཞེ་སྡང་གི་བསམ་བློ། ཁོང་ཁྲོའི་བསམ་བློ་དེ། དང་པོ་ཆུ་ལ་རི་མོ་བྲིས་པ་ནང་བཞིན་གྱི་བསམ་བློ་དེ་བྱུང་བ་ཡིན་ན་ཞེ་དྲག་ཡག་པོ་ཡོད་རེད་ཟེར་བ་རེད། སྤོང་བདེ་པོ་ཆགས་འགྲོ་གི་ཡོད་རེད་བ། ཆོས་འདོད་རྣམས་ལ་ཟེར། ཆོས་འདོད་རྣམས་ལ་ཟེར་དུས་ཀ་ད་དཔེར་ན་ཆོས་འདོད་རྣམས་ལ་ཟེར་དཔེ་ཆ་ལྟ་དགོས་བསམ་བསམ་གྱི་བསམ་བློ་དེ། ཆོས་འདོད་རྣམས་ལ་ཟེར་དཔེ་ཆ་ལྟ་དགོས་བསམ་བསམ་གྱི་བསམ་བློ་དེ་ཞེ་པོ་ཅིག་གི་བརྟན་པོ། དཔེ་བརྟན་པོ་དེ། དེ་རེད། ཆོས་འདོད་རྣམས་ལ་ཟེར་བ་རེད། དེ་རེད། ཆོས་འདོད་རྣམས་ལ་ཟེར་ན་ད་དེ་རེད། དཔེ་ཆ་ལྟ་དགོས་བསམ་བསམ་གྱི་བསམ་བློ་ཡོད་མཁན་དེ་ཚོ་ལ་ཨ་ནི་དཔེ་ཐ་མ་རྡོ་ལ་རི་མོ་བྲིས་པ་ནང་བཞིན་གྱི་བསམ་བློ་ཅིག་དགོས་ཀྱི་ཡོད་རེད་ཟེར་བ་རེད། ཆོས་འདོད་རྣམས་ལ་ཐ་མ་ལགས་ཟེར་དུས། ཆོས་འདོད་པ་ཟེར་ན་ཆོས་སྒྲུབ་འདོད་ཡོད་མཁན། དཔེར་ན་ངས་དཔེ་ཆ་ལྟ་འདོད་ཡོད་མཁན་དེ། དཔེ་ཆ་ལྟ་འདོད་ཡོད་མཁན་གྱི། དཔེ་ཆ་ལྟ་འདོད་ཀྱི་བསམ་བློ་ཡོད་མཁན་དེ་ཚོ་ལ་ཨ་ནི་དཔེ་གསུམ་གྱི་ནང་ནས་དཔེ་ག་གི་དེ་དགོས་ཀྱི་རེད་ཟེར་ན། དཔེ་ཐ་མ་རྡོ་ལ་རི་མོ་བྲིས་པ་ནང་བཞིན་གྱི་བསམ་བློ་ཅིག་དགོས་ཀྱི་ཡོད་རེད་ཟེར་བ་རེད། དེ་བྱུང་ན་རྡོ་ལ་རི་མོ་བྲིས་པ་དེ་ལས་སླ་པོ་ཟུབ་ཐུབ་ཡ་མེད་པ་བཞིན་དུ། ཨ་ནི་བསམ་བློ་བརྟན་པོ་ཞེ་པོ་ཅིག་ཡོད་པ་ཡིན་ན་ཨ་ནི་ད་ཅིག་གཡེང་བ་ག་འདྲ་ཅིག་བྱུང་པ་ཡིན་ན་བར་ཆད་བྱེད་ཐུབ་ཀྱི་ཡོད་མ་རེད། ཐེ་ཝན་ལ་འགྲོ་ཆོག་ཆོག་ཡོད་ན་ཡང་འགྲོ་རོགས་བྱེད་ཀྱི་ཡོད་མ་རེད། ཨ་མི་རི་ཀ་ལ་འགྲོ་ཡོད་ན་ཡང་འགྲོ་ཆོག་ཆོག་ཡོད་ན་འགྲོ་རོགས་བྱེད་ཀྱི་མ་རེད། ཁོ་བསམ་བློ་བརྟན་ཚུགས་པོ་ཡིན་པ་ཡིན་དུས། བྱས་ཙང་ད་ཅིག་ད་འདོད་ཆགས་ཀྱི་བསམ་བློ་འདྲ་བོ་ཡོད་པ་ཡིན་ན་ནི། དཔེ་ག་སོ་རེད། ཆུ་ལ་རི་མོ་འདྲ་བོ་ཅིག་བྱུང་། ཆུ་ལ་རི་མོ་བྲིས་པ་ལྟ་བུའི་བསམ་བློ་བྱུང་ན་ཡག་པོ་ཡོད་རེད་ཟེར་བ་རེད། ད་ང་རང་ཚོ་གི་དཔེ་ཆ་ལྟ་དགོས་བསམ་བསམ་གྱི་བསམ་བློ་ཡོད་པ་ཡིན་ན་དངོས་གནས་དྲང་གནས་རྡོ་ལ་རི་མོ་བྲིས་པ་ལྟ་བུའི་བསམ་བློ་ཅིག་དགོས་ཀྱི་ཡོད་རེད། འདི་བེད་སྤྱོད་བྱུང་ན་ཨེ་ནི་ཧ་ཅང་ཡག་པོ་ཡོད་རེད། བྱས་ཙང་རྒྱལ་པོ་ཁྱོད་ཀྱིས། ད་རྒྱལ་པོ་ཁྱོད་རང་ལ་འདོད་ཆགས་ལ་སོགས་པའི་ཉོན་མོངས་ཀྱི་བསམ་བློ་བྱུང་ན། དེ་ནས་ཆུ་ལ་རི་མོ་བྲིས་པ་ལྟ་བུའི་བསམ་བློ་ཅིག་འཁོར་ཐུབ་པ་བྱེད་དགོས་རེད་ཟེར་བ། རྒྱལ་པོ་ཁྱོད་ཀྱིས་ཆོས་དགེ་བ་སྒྲུབ་འདོད་ཀྱི་བསམ་བློ་འདྲ་པོ་ཡོད་པ་ཡིན་ན་དངོས་གནས་དྲང་གནས་རྡོ་ལ་རི་མོ་བྲིས་པ་ནང་བཞིན་གྱི་བསམ་བློ་ཅིག་འཁོར་དགོས་ཀྱི་ཡོད་རེད། ཨེ་ནི་དེ་ནམ་ཞག་རྒྱུན་དུ་ཡག་པོ་ཡོད་རེད་ཞེས་པ་རེད།